འོང་ལགས་སོ། ད་ཐོག་མ་དེ་ཨ་ནི་དྲ་རྒྱ་བརྒྱུད་ནས་རྒྱལ་སྲས་ལག་ལེན་སོ་བདུན་མ་གསན་གཟིགས་གནང་མཁན་གྱི་མི་མང་སྤྱི་དང་བྱེ་བྲག་ཨ་ནི་གཞོན་སྐྱེས་རྣམ་པ་ཚོ་ཚང་མ་ལ་ཡ་ཐོག་མ་དེ་ཡུལ་དུས་དང་འཚམས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་ནས་ད་རྒྱལ་སྲས་ལག་ལེན་སོ་བདུན་མ་ཉིན་བཞི་པ་འདི་ད་ད་རིང་འགོ་བཙུགས་ཡ་བྱས། སྔོན་ལ་ཡ་ཀུན་སློང་མདོར་བསྡུས་ཤིག་བཅོས་རོགས་གནང་། ཨོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་བཞིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་བཞིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་བཞིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ལགས་སོ། ད་དེ་ནས་ད་ལྟ་ང་ཚོ་ཁྲིད་མཚམས་འདི་ག་པར་སླེབས་ཡོད་རེད་ཟེར་ན། རྒྱལ་སྲས་ལག་ལེན་སོ་བདུན་མ། དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར། ཉིན་དང་མཚན་དུ་གཡེལ་བ་མེད་པར་ནི། ངན་སེམས་བསྒོམ་པ་རྒྱལ་སྲས་ལག་ལེན་ཡིན་ཟེར་དེ་སླེབས་ཡོད་རེད། ད་འདི་གི་ཨ་ནི་ག་རེ་ཟེར་དགོས་རེད། སློབ་ཚན་ཟེར་ན་ཡང་འདྲ། ཆོས་ཚན་ཟེར་ན་ཡང་འདྲ། ཧ་ཅང་གི་གལ་ཆེན་པོ་ཡིན་ཙང་། དེ་ལ་ཡ་ཁ་སང་ངས་ས་བཅད་བཞི་བཀྲམ་བྱས། དང་པོ་གཉིས་པ་གསུམ་པ་གསུམ་དེ་ཨ་ནི་རྒྱལ་སྲས་ལག་ལེན་སོ་བདུན་མ་ཉིན་གསུམ་པའི་སྐབས་ལ་ཞུས་ཟིན་པ་རེད། ད་ད་རིང་ཉིན་བཞི་པའི་སྐབས་ལ་ས་བཅད་བཞི་པ་ནས་མར་ཞུ་ཡ་བྱས། བཞི་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་བཞི་ཡོད་རེད། བཞི་པ། དལ་འབྱོར་དོན་ཆེ་རྙེད་དཀའ་ཤེས་ནས་སྙིང་པོ་ལེན་ཚུལ་དངོས་ལ་བཞི་བྱས། མི་ལུས་དང་ཁྱད་པར་དལ་རྟེན་གྱི་ཁྱད་ཆོས་ངོས་བཟུང་བ་དང་། དེ་དོན་ཆེ་བ་བསམ་པ། དེ་རྙེད་དཀའ་བ་བསམ་པ། དེ་གསུམ་བསམ་སྟེ་དལ་འབྱོར་ལ་སྙིང་པོ་ལེན་ཚུལ་དངོས་སོ་བྱས་ནས་ས་བཅད་བཞི་ཡོད་རེད་འདུག་བ། ད་ས་བཅད་བཞི་གི་ནང་ནས་ཨ་ནི་ད་ས་བཅད་དང་པོ་དེ་མར་ཞུ་རྒྱུ་བྱས། ད་ངས་ཁ་སང་ཞུས་པ་དེ་རྣམ་པ་ཚོས་བརྗེད་མ་གནང་། ད་ངས་ཡིན་རྒྱུ་ག་རེ་ཞུ་དགོས་ལབ་ན། སྤྱིར་ཨ་ནི་བས་ད་ཆོས་ཚན་ཟབ་ལ་རྒྱ་ཆེ་བ་མང་པོ་ཅིག་ཡོད་རེད། ཡིན་པ་ཡིན་ན་ཡང་འགྲོ་བ་མི་ཞིག་གིས་རང་གི་བའི་མི་ཚེ་ནང་ལ་ཆོས་ཟབ་ལ་རྒྱ་ཆེ་བ་དེ་འདྲས་ཀྱི་ཨ་ནི་ཅིག་གི་ད་ཤེས་ཡོན་གཏིང་ཟབ་རྒྱ་ཆེ་མུ་མེད་པ་ལ་འཇུག་པ་ལ། དང་པོ་སོ་སོ་གི་བསམ་བློ་ཁོ་རང་ནང་ལ་དེ་ལ་འཇུག་འདོད་ཀྱི་བློ་ཅིག་སྐྱེ་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་ལ་འཇུག་འདོད་ཀྱི་བློ་སྐྱེ་ཡ་དེ་གལ་ཆེན་པོ་ཡིན་པ་ཡིན་དུས། ད་ལྟ་དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར་ཟེར་ཡ་གི་གཞུང་འདི་གིས་ཨོ་དེ་འདྲས་ཀྱི་བསམ་བློ་ཨ་ནི་ཅིག་གི་སྐྱེ་རུ་བཅུག་གི་ཡོད་རེད། ངས་མིའི་ལུས་རྟེན་ཐོབ་པ་འདི་དང་། དལ་འབྱོར་ཚང་བའི་ཨ་ནི་མིའི་ལུས་རྟེན་བཟང་པོ་དེ་འདྲས་ཐོབ་པ་དེ་འཕྲོ་བརླག་གཏང་རྒྱུ་མི་འདུག་དེ་བས་དོན་དང་ལྡན་པ་ཅིག་གི་མི་ཚེ་བས་བཟང་པོ་ཞིག་མི་ཚེ་དོན་དང་ལྡན་པ་ཞིག་ཨ་ནི་ངེས་པར་དུ་བྱེད་དགོས་ཀྱི་འདུག་བྱས་ནས་བསམ་བློ་དེ་འཁོར་དགོས་ཀྱི་ཡོད་རེད་དང་པོ། བྱས་ཙང་འདི་ཡིན་པ་ཡིན་དུས་ཁ་སང་ངས་འདི་ཞུས་ཡིན་པ། ཨ་ནི་ཅིག་གི་དྭགས་པོ་ལྷ་རྗེ་གི་ཡིན་ན་ཡང་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས་སྨོན་ལམ་དང་པོ་རྒྱག་དགོས་ཡ་གི་རྒྱུ་མཚན་དེ་རེད་བྱས་ནས་ངས་ཁ་སང་སྔོན་མ་ཞུས་པ་རེད། དེ་ཡིན་ཙང་ལྷག་པར་དུ་ད་ལྟ་ཨ་ནི་ཅིག་གི་ལོ་གཞོན་སྐྱེས་ཀྱི་རིགས་མང་པོ་ཅིག་དེ་ཨ་ནི་ཅིག་གི་ལམ་སྟོན་བྱེད་མཁན་ཡག་པོ་མ་བྱུང་པ་ཡིན་ན་འཕྲོ་བརླག་འགྲོ་ཡ་གི་ཉེན་ཁ་ཞེ་པོ་ཡོད་རེད། ཨ་ནི་ཅིག་གི་ལམ་སྟོན་བྱེད་མཁན་ཡོད་པ་ཡིན་ན་ཡང་ཨ་ནི་ཅིག་གི་ཡ་རབས་སྤྱོད་བཟང་དང་དམ་པའི་ལྷ་ཆོས་ཚེ་འདི་ཕྱི་དོན་ལྡན་སྐྱེ་བ་ནས་སྐྱེ་བ་དོན་དང་ལྡན་པ་ཡོང་ཡག་གི་ཐབས་ལམ་ལམ་སྟོན་བྱེད་མཁན་དེ་འདྲ་ཞིག་མེད་ན་ནི་ཡང་ཚེ་འདི་རྐྱང་རྐྱང་ལ་མགོ་འཁོར་བྱས་ཡང་མི་ཚེ་འཕྲོ་བརླག་འགྲོ་ཡ་ཡང་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད་ལན་འདི་ལ་ཨ་ནི་ཚེ་འདི་ལ་ཡིན་ན་ཡང་བདེ་སྐྱིད་དང་ལྡན་པ་ཅིག་སྐྱེ་བ་ཕྱི་མ་ཨ་ནི་ཅིག་གི་བདེ་སྐྱིད་དང་ལྡན་པ་ཅིག་དེ་ནས་རིམ་པས་ འཁོར་བའི་སྡུག་བསྔལ་སྤངས་ནས་ཐར་པའི་བདེ་བ་ཐོབ་ཡ་ཅིག་དང་། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར། ཨ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་ཀྱི་ད་བླ་ན་མེད་པའི་བདེ་བ་ཐོབ་ཡ་དེ་འདྲ་ཅིག་དང་འབྲེལ་ནས་ལམ་སྟོན་བྱེད་ཀྱི་ཡོད་པ་ཡིན་དུས། ལམ་སྟོན་འདི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ལམ་སྟོན་དེ་བྱེད་པ་དེ་ལ་ཨ་ནི་ཉན་མཁན་གྱི་གཞོན་སྐྱེས་ཀྱིས་གཙོས་པའི་སློབ་མ་དེ་གྱད་དེ་གིས་ཕར་འཇུག་པར་བྱེད་པ་ལ་འཇུག་འདོད་ཀྱི་བློ་ཅིག་སྐྱེ་དགོས་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད་ལྟ་འདི་ཧ་ཅང་གལ་ཆེན་ཆགས་ཡོད་རེད། ད་འདི་ནང་ནས་ད་དང་པོ་དེ་འདི་རེད་འདུག་བ། མི་ལུས་དང་ཁྱད་པར་དལ་རྟེན་གྱི་ཁྱད་ཆོས་ངོས་བཟུང་ཟེར་དེ་རེད། བྱས་ཙང་ང་རང་ཚོ་མང་པོ་ཅིག་གིས་སོ་སོ་གི་མིའི་ལུས་དེ་ཐོབ་ཡོད་པ། ཐོབ་ཡོད་པ་དེ་འདྲའི་ཅིག་གི་མི་ཟེར་མཁན་ཅིག་སྐྱེ་བ་ཞིག་ལེན་ཡོད་པ་དེ། ཨ་ནི་རྩ་ཆེན་པོ་ཡིན་པ་ཁྱད་ཆོས་ཆེན་པོ་ཡིན་པ་ཧ་མ་གོ་ན་འཕྲོ་བརླག་བཏང་ཡ་ཅིག་ཡོད་རེད། ད་ཡང་མིའི་ལུས་རྟེན་འདིའི་སྒང་ལ་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་ཁྱད་ཆོས་འདི་ཚོ་བྲལ་ཏེ། གལ་ཏེ་མིའི་ལུས་རྟེན་གྱི་ནང་ནས་དལ་བ་བརྒྱད་དང་འབྱོར་བ་10་ཚང་མཁན་ཅིག་ཡིན་པ་ཡིན་ན། དཔེར་ན་ང་རང་ཚོ་བོད་པའི་ད་མི་དང་ཧི་མ་ལ་ཡའི་རི་རྒྱུད་ནང་པའི་ཆོས་ལ་དད་པ་བྱེད་མཁན་མང་ཆེ་བ་དེ་དལ་བརྒྱད་འབྱོར་10་ཚང་བ་ཅིག་ཆགས་ཀྱི་ཡོད་རེད་བ། འོ་ད་དེ་འདྲའི་ཅིག་ཚང་བ་ཡིན་པ་དེ་ཡིན་པ་ཅིག་མ་ཤེས་ན་ཡང་དལ་རྟེན་འབྱོར་10་ཚང་བའི་རྟེན་བཟང་དེ་ཐོབ་ནས། ཨ་ནི་ཅིག་དལ་མེད་སྒང་ལ་འགྲོ་ཡ། དོན་མེད་སྒང་ལ་འགྲོ་ཡ། ཆུད་ཟོས་སྒང་ལ་འགྲོ་ཡ། ཆོས་དང་མི་མཐུན་པའི་ལམ་ཁ་ལ་འགྲོ་ཡ་གི་ཉེན་ཁ་ཡང་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། མིའི་ཁྱད་ཆོས་ཅིག་ཡང་ཧ་གོ། དེའི་སྒང་ལ་དལ་འབྱོར་གྱི་ཁྱད་ཆོས་ཅིག་ཡང་ཧ་གོ་ན། ཨ་ནི་འཕྲོ་བརླག་གཏང་རྒྱུ་མི་འདུག་བསམ་པ་ཅིག་གི་བསམ་བློ་འཁོར་དགོས་རེད་བ། འོ་ད་དེ་ཡིན་དུས་དེ། མི་ལུས་དང་ཁྱད་པར་དལ་རྟེན་གྱི་ཁྱད་ཆོས་ངོས་བཟུང་བ་ཟེར་ཡ་དེའི་ཁ་ཐུག་དེ་ལ། ད་དང་པོ་ཉིད་ལ་ཡ། ཨ་ནི་མི་ལུས་ཀྱི་དེ་ཞུས་པ་ཡིན་ན། ད་བསམ་བློ་མ་བཏང་རེད་མ་གཏོགས་བསམ་བློ་བཏང་ཡིན་ན། མིའི་ལུས་ཟེར་ཡ་དེ་དང་མིའི་བསམ་བློ་དང་སྤྱོད་པ་ཟེར་ཡ་དེ་ཅིག་གི་མི་འདྲ་ཅིག་འདུག་བ། དུད་འགྲོའི་གི་ད་ང་རང་ཚོ་མིག་གིས་མཐོང་བསྡད་ཀྱི་དུད་འགྲོའི་གི་ལུས་རྟེན། ད་ད་དུང་ང་རང་ཚོའི་ད་ཆོས་ནས་བཤད་པའི་ད་ཅིག་གི་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་དེ་འདྲ་མང་པོ་ཅིག་ཡོད་རེད། དེ་ཚོ་གི་ཨ་ནི་ལུས་རྟེན་དང་། དེ་ཚོའི་གི་བསམ་བློ། དེ་ཚོའི་གི་སྤྱོད་པ། དེ་དང་མིའི་ཨ་ནི་ལུས་དང་ཨ་ནི་བསམ་བློ་དང་སྤྱོད་པ་དེ་ཧ་ཅང་གི་ཁྱད་པར་ཆེན་པོ་འདུག་བ། འགྲོ་བ་མི་ཞིག་གི་ལུས་དེ་བླངས་ཕྱིན་ཆད་ལུས་དེ་ཨ་ནི་ཅིག་གི་ད་ཆེ་ཆུང་དང་། བཟོ་ལྟ་དང་ཁ་དོག་ག་རེ་ཡོད་མེད་ལ་མ་ལྟོས་པའི་ལུས་དེ་གི་ཐོག་ནས་ལས་ཀ་ཅིག་བྱེད་ཡོང་དུས། མིའི་ལོ་རྒྱུས་ཁོ་རང་ནང་ལ་ལྟོས་དང་། མིའི་ལོ་རྒྱུས་ཀྱི་ནང་ལ་ཡ་འགྲོ་བ་མིའི་ལུས་དེ་བེད་སྤྱོད་བྱས་ནས་ཨ་ནི་ཅིག་གི་གྲུབ་འབྲས་ཐོན་བཞག་པ་ག་འདྲས་འདུག་བ། འཇིག་རྟེན་གྱི་ཐོག་ལ་ཡིན་པ་ཡིན་ན་ཡང་དཔེར་ན་སྣོད་ཀྱི་བཀོད་པ་ཁོ་རང་ཨ་ནི་བའི་འགྱུར་བ་བཏང་ཡ། དེ་འདྲས་ཀྱི་མིའི་ལུས་ཀྱི་འབད་བརྩོན་ལ་བརྟེན་ནས་བྱེད་ཐུབ་ཀྱི་འདུག་བ། དེ་ནང་བཞིན་ཅིག་གི་ཅིག་བཅུད་ཀྱི་སེམས་ཅན་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ག་ཚོད་རེ་འགྱུར་བ་བཏང་ཡ་དེ་འདྲས་ཅིག་ཡོང་གི་འདུག་བ། ད་དེའི་སྒང་ལ་ཡ་གལ་ཆེ་ཤོས་དེ་ད་འགྱུར་བ་བཏང་ཡ་གི་བེད་སྤྱོད་དེ་གཟུགས་པོ་བཏང་གི་ཡོད་རེད་དེ། འགྱུར་བ་བཏང་ཡ་ལ་སྐུལ་མ་བཏང་མཁན་དེ་བསམ་བློ་དེ་ཡིན་ཙང་། འགྲོ་བ་མིའི་བསམ་བློ་དེ། སེམས་དེའི་ནང་ལ་རྣམ་དཔྱོད་ཤེས་རབ། རིག་པ་དེ་གཞན་དང་མི་འདྲ་བ་ཅིག་ཡོད་རེད། དྲན་པ་དེ་གཞན་དང་མི་འདྲ་བ་ཅིག་ཡོད་རེད། དེ་རིག་པ་དེ་གཞན་དང་མི་འདྲ་བ་ཅིག་ཡོད་པ་ཡིན་ཙང་། ཨ་ནི་རིག་པ་དེའི་ཐོག་ནས་ཅིག་གི་སྤྱིར་བཏང་གི་ད་ཅིག་གི་སློབ་གྲྭ་ལ་འགྲོ་མི་དགོས་པའི་ཐོག་ནས་སྤྱིར་བཏང་གི་ཨ་ནི་ཡོན་ཏན་གྱི་རིགས་དེ་ཚོ་ཡང་ཅིག་སྦྱངས་ནས་ཤེས་འགྲོ་མཁན་ཅིག་དེའི་སྒང་ལ་ཨ་ནི་སློབ་གྲྭ་ལ་སོགས་པ་ཕྱིན་པ་ཡིན་ན། ད་བས་སློབ་སྦྱོང་ག་འདྲ་ཅིག་ཡིན་པ་ཡིན་ན་ཡང་སློབ་སྦྱོང་དེ་གས་དེ་བས་ཅིག་སྦྱང་ཡ་ཅིག་སྦྱངས་ནས་ཤེས་འགྲོ་ཡ་ཅིག་འདུག་སེ་འདུག་སེ་བྱས་ཡོང་དུས་སློབ་སྦྱོང་བས་གཏིང་ཟབ་པོ་ཞེ་པོ་དེ་འདྲ་རྒྱ་ཆེན་པོ་ཞེ་པོ་དེ་འདྲ་བྱེད་ཐུབ་ཡ་ཅིག་ཡོང་གི་འདུག་ད་དེ་འདྲའི་གི་ཅིག་མིའི་ཀླད་པ་བསམ་བློ་དེ་ནང་ལ་དེ་འདྲའི་གི་ད་ནུས་པ་ཡོད་པ་ནང་བཞིན་བེད་སྤྱོད་བྱས་ནས་ཤེས་ཡོན་འདྲ་མི་འདྲ་ཤེས་ཚར་དུས། ཨ་ནི་དེ་ལ་དཔག་པའི་ཨ་ནི་བསམ་བློ་བཏང་ཐུབ་ཡ། འཆར་གཞི་བཏིང་ཐུབ་ཡ། ཨ་ནི་ཅིག་དེ་ཡང་བས་ཉི་མ་གཅིག་གཉིས་ཀྱི་ཕན་ཐོགས་དང་བདུན་ཕྲག་གཅིག་གཉིས་ཀྱི་ཕན་ཐོགས། ཟླ་བ་གཅིག་གཉིས་ཀྱི་ཕན་ཐོགས། མི་ཚེ་གཅིག་གཉིས་ཀྱི་ཕན་ཐོགས་དེ་འདྲས་མ་ཡིན་པ། དཔེ་དེ་མི་རབས་ནས་མི་རབས་ལ་ཨ་ནི་ཕན་ཐོགས་བྱེད་ཡ་གི་ཨ་ནི་ལས་ཀ་ཞེ་པོ་དེ་འདྲ་བྱེད་ཐུབ་ཀྱི་འདུག་བ། ཨ་ལས་ཆོས་ཀྱི་སྐད་ཆ་མ་བཤད་པ་ཡིན་ན་ཡང་འཇིག་རྟེན་གྱི་ཐོག་ནས་ཡིན་ན་ཡང་སོ་སོའི་རྒྱལ་ཁབ་སྲུང་སྐྱོབ་བྱེད་ཡ་དང་ རྒྱལ་ཁབ་དེ་མུ་མཐུད་ནས་གནས་ཡག་གི་ཐོག་ལ་ཨ་ནི་དཔལ་འབྱོར་ལ་སོགས་པ་འཆར་གཞི་བཏིང་བྱས་དངོས་པོ་ཡར་རྒྱས་ཀྱི་འཆར་གཞི་བཏིང་བྱས་ད་ག་འདྲས་ལས་ཀ་དེ་འདྲས་བྱས་ཐུབ་ཀྱི་འདུག་བ། ད་འཛམ་གླིང་འདི་དངོས་པོ་ཡར་རྒྱས་ཞེ་པོ་ཅིག་འགྲོ་ཐུབ་ཡ་དེ་མི་གིས་བྱས་རེད་མ་གཏོགས་དུད་འགྲོས་བྱས་མ་རེད་བ། བྱས་ཙང་ང་མིའི་ལུས་དང་མིའི་སེམས་དེ་བེད་སྤྱོད་ཅིག་བཏང་ཡིན་ན་ཚེ་འདི་གི་དོན་དག་ལ་ཡིན་པ་ཡིན་ན་ཡང་ཨ་ནི་སྤྱི་ཚོགས་ཀྱི་ཨ་ནི་ཅིག་གི་དོན་དག་གི་ཐོག་ལ་ཡིན་ན་ཡང་ཧ་ལས་པའི་གི་གྲུབ་འབྲས་ཐོན་ཐུབ་ཡ་ཅིག་ཨོ་དེ་འདྲས་ཅིག་ད་འདུག་བ། བྱས་ཙང་འདི་ཡིན་པ་ཡིན་ཙང་དངོས་པོའི་གནས་ཚུལ་ཨ་ནི་ནང་པ་སངས་རྒྱས་པའི་ཚན་རིག་གི་ཐོག་ནས་བཤད་ན་ཡང་འདྲ། དེང་རབས་ཀྱི་ཚན་རིག་མོ་ཌརན་ཨ་ནི་སའེན་སི། དེང་རབས་ཀྱི་ཚན་རིག་གི་ཐོག་ནས་བཤད་པ་ཡིན་ན་ཡང་འདྲ། གང་ལྟར་མིའི་ལུས་ཟེར་དེ་དེ་དང་མིའི་སེམས་ཟེར་དེ་ལ་ཨ་ནི་དངོས་གནས་དྲང་གནས་དུད་འགྲོ་སོགས་གཞན་ལས་ཁྱད་པར་དུ་འཕགས་པའི་ཨ་ནི་གཅིག་གི་ད་ནུས་པ་ཅན་ཅིག་ཡིན་པ་དེ་གཏན་འབེབས་གནང་དགོས་པ་རེད། དེ་གསལ་པོ་ཞེ་པོ་ཡིན་པ་རེད། བྱས་ཙང་དེ་ཡིན་པ་ཡིན་དུས། ད་ལྟ་སོ་སོ་མིའི་ལུས་གཅིག་དང་མིའི་སེམས་གཅིག་ཐོབ་བསྡད་པ་དེ་ཨ་ནི་དུད་འགྲོ་སོགས་དང་མི་འདྲ་བ་ཅིག་གི་ནུས་པ་ཅན་ཅིག་ཡིན་པ་ཅིག་ཨ་ནི་ཤེས་དགོས་ཡ་གཅིག་དང་ནུས་པ་ཅན་ཡིན་པ་ཤེས་ནས་དེ་འདྲའི་ནུས་པ་དེ་ཨ་ནི་བེད་སྤྱོད་ཚུལ་དང་མཐུན་པ་ཅིག་ཡག་པོ་ཅིག་གནང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བྱས་ནས་དེ་ཆོས་ཀྱི་སྐད་ཆ་གཅིག་པོ་མ་རེད། དེ་གནད་འགག་དེ་དེ་ཕྱིར་དེ་གཅིག་དང་པོ་ཐུགས་ལ་བཞག་ད་དེའི་སྒང་ལ་ཨ་ནི་སོ་སོ་ལ་དེ་མིའི་ལུས་དང་སེམས་ཐོབ་པ་མ་ཟད་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ཨ་ནི་རྟེན་ཐོབ་མཁན་ཅིག་ཡིན་ན་དེ་བས་ཀྱང་ཨ་ནི་བས་ད་ཅིག་གི་དོན་ཆེན་པོ་སྒྲུབ་ཐུབ་ཡ་ཅིག་ཡོང་གི་ཡོད་རེད། ད་འདི་ག་འདྲ་རེད་ལབ་པ་ཡིན་ན་སྔོན་ལ་ཨ་ལས། དལ་བ་བརྒྱད་དང་འབྱོར་བ་བཅུ་ཟེར་ཡ་དེ་གོ་བདེ་པོ་བཤད་པ་ཡིན་ན། དལ་བ་དལ་བ་ཟེར་ཡ་དེ་ཁོམ་པ་ཟེར་གི་ཡོད་རེད་བ། དལ་བ་བརྒྱད་ཟེར་དུས་ཁོམ་པ་བརྒྱད་རེད་བ། ད་ཁོམ་པ་བརྒྱད་ཟེར་ན་ག་རེ་ཟེར་བ་ལབ་ན། གལ་ཏེ་སོ་སོའི་མི་ཚེ་འདི་ལ་ཤེས་ཡོན་ཅིག་ཨ་ནི་སྦྱངས་པ་ཡིན་ན་ཡང་སྦྱང་ཐུབ་ཡག་གི་དུས་ཚོད་དང་ཁོམ་པ་ཡོད་པ། ཅིག་གི་སངས་རྒྱས་ཀྱི་ཆོས་ཚེ་འདི་གཅིག་ལ་ཕན་པའི་སངས་རྒྱས་ཀྱི་ཆོས་ལ་ཡང་ཐོས་བསམ་སྒོམ་གསུམ་བྱེད་ཀྱི་ཡིན་ན་ཡང་བྱེད་པའི་དུས་ཚོད་ཡོད་པ། ཆོས་ཉམས་ལེན་བྱེད་ཀྱི་དུས་ཚོད་ཡོད་པ་དེ་འདྲས་གཅིག་ལ་དལ་བ་ཟེར། ཁོམ་པ་ཟེར་དེ་དེ་རེད། དེ་འདྲས་ཀྱི་དུས་ཚོད་མེད་བསྡད་མཁན་དེ་ལ་གོ་སྐབས་མེད་བསྡད་མཁན་གཅིག་ལ་མི་ཁོམ་པ་ཟེར་གོ་རེད། ད་བྱས་ཙང་ཀ་ད་ལྟ་དལ་བ་ད་དལ་བ་ཟེར་ཡ་དེ་ཨ་ནི་ཁོམ་པ་བྱས། ཁོམ་པ་ཟེར་ཡ་དེ་མི་ཁོམ་པའི་སྐྱོན་དང་བྲལ་བ་དེ་བྱས། མི་ཁོམ་པའི་གི་སྐྱོན་དེ་ལ་ཨ་ནི་བརྒྱད་ཐམ་པ་གསུང་གི་ཡོད་ཙང་མི་ཁོམ་པའི་སྐྱོན་བརྒྱད་དང་བྲལ་བའི་ཁོམ་པ་བརྒྱད་ལ་དལ་བ་བརྒྱད་ཟེར་གོ་རེད། དེ་འདྲ་ཡིན་དུས་མི་ཁོམ་པའི་གི་སྐྱོན་བརྒྱད་དེ་ཨ་ནི། ཅིག་མགོན་པོ་ཀླུ་སྒྲུབ་ཀྱིས་ཡིན་རྒྱུ་རང་དུ་བཅོམ་ལྡན་འདས་ཀྱི་མདོ་ལས་གསུངས་ཡོད་རེད། དེའི་རྗེས་སུ་འབྲངས་ནས་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་བཤེས་སྤྲིང་ནང་ལ། ལོག་པར་ལྟ་བ་འཛིན་དང་དུད་འགྲོ་ཉིད། ཡི་དྭགས་ཉིད་དང་དམྱལ་བར་སྐྱེ་བ་དང་། རྒྱལ་བའི་བཀའ་མིན་པ་དང་མཐའ་འཁོབ་ཏུ། ཀླ་ཀློར་སྐྱེ་བ་གླེན་ཞིང་ལྐུགས་པ་ཉིད། ཚེ་རིང་ལྷ་ཉིད་དེ་དང་ལྡན་པ་ནི། སྐྱེ་བ་ཞིག་གིས་མི་ཁོམ་སྐྱོན་བརྒྱད་པོ། དེ་དག་དང་བྲལ་ཁོམ་པ་རྙེད་ནས་ནི། སྐྱེ་བ་བཟློག་པའི་སླད་དུ་འབད་པར་མཛོད། བྱས་ནས་འོ་འདི་གསུངས་རེད། དོན་དག་མདོར་བསྡུས་ན། མི་མ་ཡིན་པའི་མི་ཁོམ་པ་བཞི་དང་མི་ཡིན་པའི་མི་ཁོམ་པ་བཞི། བསྡོམས་པས་བརྒྱད། དེ་དང་བྲལ་སོང་ན་མི་ཁོམ་པའི་སྐྱོན་བརྒྱད་དང་བྲལ་ཟེར་དེ་དེ་རེད། དེ་ཡིན་དུས་མི་མ་ཡིན་པའི་མི་ཁོམ་པ་བཞི་ཟེར་ཡ་དེ་ནང་ལ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དང་ལྷ་ཚེ་རིང་པོ་བྱས་ནས་བཞི་བྱས། མི་ཡིན་པའི་མི་ཁོམ་པ་བཞི་ནང་ལ་མི་ཡིན་པ་ཡིན་ན་ཡང་ཨ་ནི་དབང་པོ་མ་ཚང་བ་གཅིག་གིས་སོ་སོའི་གི་མིག་རྣ་བ་སྣ་ལྕེ་ཡན་ལག་དེ་ཚོ་ཚང་མ་འཕྲོ་བརླག་འགྲོ་ནས་བེད་སྤྱོད་བྱེད་ཡ་མེད་བསྡད་པ། འོ་ད་དེ་འདྲས་ཀྱི་དབང་པོ་མ་ཚང་བ་དང་། དེ་ནས་མི་ཡིན་པ་ཡིན་ན་ཡང་བསམ་བློ་གི་ལྟ་བ་འཁྱེར་སྟངས་ཁོ་རང་ཨ་ནི་དགེ་བ་དང་དགེ་བ་ཟེར་མཁན་དེ་ཁས་མི་ལེན་པ། ཆོས་ཟེར་མཁན་དེ་ཁས་མི་ལེན་པ་ལོག་ལྟ་དེ་འདྲས་ཀྱི་ཨ་ནི་ཡོད་དེ་ཡིན། ཡང་མི་ཡིན་པ་གང་ཞིག་ལ་ཡང་དབང་པོ་ཚང་ཡོད་པ་ཡིན་ན་ཡང་ཨ་ནི་གཅིག་གི་མི་ཡིན་པ་གང་ཞིག་ལ་ཆོས་མ་དར་ས་གི་ལུང་པ་དེ་བ་སྐྱེས་ཡོད་ན་ཡང་དགེ་སྡིག་བླང་དོར་ལམ་སྟོན་བྱེད་མཁན་ཡོད་མ་རེད། ཆོས་བྱེད་ཡ་དེ་ཡོད་མ་རེད་གསུམ་བྱས། ད་དེའི་སྒང་ལ་ཨ་ནི་གླེན་ཞིང་ལྐུགས་པ་ཟེར་ཡ་དེ་འདྲས་ཨོ་དེ་འདྲས་ཅིག་སླེབས་སོང་ན་ཨ་ནི་ཆོས་སྒྲུབ་ཐུབ་ཡ་ཡོད་མ་རེད། དགེ་བ་སྒྲུབ་ཐུབ་ཡ་ཡོད་མ་རེད། དེ་འདྲས་ཡིན་པ་ཡིན་དུས་ཙམ་པ། གང་ལྟར་ཨ་ནི་མི་མ་ཡིན་པའི་མི་ཁོམ་པ་བཞི་དང་ མི་ཡིན་པའི་མི་ཁོམ་པ་བཞི། བསྡོམས་པའི་མི་ཁོམ་བརྒྱད་བཞག་དེ་འདྲའི་མི་ཁོམ་པའི་སྐྱོན་བརྒྱད་དང་བྲལ་བའི་ཁོམ་པ་བརྒྱད་དལ་བ་བརྒྱད་ཅིག་ཐོབ་ན། ཨ་ནི་དགེ་བ་སྒྲུབ་ཐུབ་ཀྱི་རེད། ཆོས་བྱེད་ཐུབ་དགོས་པ་རེད། དེ་འདྲ་ཡིན་ཙང་ཆོས་སྒྲུབ་པའི་གོ་སྐབས་ཡོད་པ། དལ་བ་ཡོད་པ། དུས་ཚོད་ཡོད་པ་ཟེར་ཡ་དེ་དེ་འདྲ་ཅིག་ཟེར་གྱི་རེད། བྱས་ཙང་ད་ད་ལྟ་ངས་དལ་བ་བརྒྱད་མདོར་བསྡུས་ཅིག་ཞུས་སོང་ཨ། འོ་ད་དེ་སོ་སོས་བསམ་བཏང་བར་ང་ཨ་ནི་བས་ད་མི་ཡིན་པ་མ་ཟད། ང་ལ་ཡང་ད་དུང་དལ་བ་བརྒྱད་ཟེར་ཡ་གི་ཁྱད་ཆོས་ཡོན་ཏན་དེ་ང་ལ་ཚང་འདུག་མི་འདུག་བལྟས། ཨ་ནི་ཚང་ཡོད་པ་ཡིན་ན་དགའ་བ་བསྒོམས་ནས་ཡ། ང་ལ་དལ་བ་བརྒྱད་ཀྱི་ཡོན་ཏན་དེ་ཡང་ཚང་འདུག་བ། དེ་ངས་འཕྲོ་བརླག་གཏང་རྒྱུ་མི་འདུག་བ་བསམ་པ་གཅིག་བྱས། ད་དེ་ནས་དེའི་གཞུག་གུ་དེ་ལ་ཨ་ནི་འབྱོར་པ་10། འབྱོར་པ་ཟེར་ཡ་དེ་མཐུན་རྐྱེན་ཆ་རྐྱེན་ཟེར་དགོས་རེད་བ། ད་དེ་ལ་10་ཡོད་རེད། རང་འབྱོར་ལྔ། གཞན་འབྱོར་ལྔ། རང་འབྱོར་ལྔ་ཟེར་ཡ་དེ་རང་གི་རྒྱུད་ལ་ཨ་ནི་ཚང་བསྡད་པའི་ཨ་ནི་ཆོས་སྒྲུབ་པའི་ཆ་རྐྱེན་ལྔ་དེ་ལ་རང་འབྱོར་ལྔ། གཞན་འབྱོར་ལྔ་ཟེར་དུས་གཞན་ལ་ཡ་ཨ་ནི་ཅིག་ཚང་བསྡད་པའི་ཨ་ནི་ཆོས་སྒྲུབ་པའི་མཐུན་རྐྱེན་དེ་ལ་གཞན་འབྱོར་ལྔ། གང་ལྟར་རང་རྒྱུད་ཀྱིས་བསྡུས་པའི་ཨ་ནི་ཆོས་སྒྲུབ་པའི་མཐུན་རྐྱེན་ལྔ་ལ་རང་འབྱོར་ལྔ། གཞན་རྒྱུད་ཀྱིས་བསྡུས་པའི་ཆོས་སྒྲུབ་པའི་མཐུན་རྐྱེན་ལྔ་ལ་གཞན་འབྱོར་ལྔ་བྱས་ནས་10་ཡོད་རེད། ད་དེའི་ནང་ལོགས་ལ་རང་ལ་ཡ་ཆོས་སྒྲུབ་པའི་མཐུན་རྐྱེན་ཚང་བསྡད་ཡ་ལྔ་དེ་ལ། མིག་གཉིས་དབུས་སྐྱེས་དབང་པོ་ཚང་། ལས་མཐའ་མ་ལོག་གནས་ལ་དད། བྱས་ནས་མིག་གཉིས་ཡིན་པ། སོ་སོ་མི་ཡིན་པ། ད་སོ་སོ་མི་ཡིན་པ་འདི་གིས་ད་རང་གི་པའི་མི་ཚེ་དོན་ལྡན་བྱེད་ཡ་དང་། ཡ་རབས་སྤྱོད་བཟང་བྱེད་ཐུབ་ཀྱི་ཡོད་པ་དང་། དགེ་བ་སྒྲུབ་ཐུབ་ཡ་ཡོད་པ་དང་། ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་ཐུབ་ཡ་གི་ཆ་རྐྱེན་ཆེན་པོ་རེད། དེ་ཡིན་དུས་མིག་གཉིས། དབུས་སྐྱེས་ཟེར་ཡ་དེ་ཆོས་དར་ས་གི་ཨ་ནི་ས་ཆ་ཡུལ་དབུས་སུ་སྐྱེས་པ། ད་ཡིན་རྒྱུ་འདི་ལ་ཡང་འཁོར་རྣམ་བཞི་རྒྱུ་བའི་ཡུལ་ཟེར་གྱི་ཡོད་རེད། ད་ཡིན་ན་ཡང་འདི་ལ་ས་ཚིགས་དང་ཆོས་ཚིགས་སྤྱི་བཏང་ཡོད་རེད། གང་ལྟར་གོ་བདེ་པོ་བཤད་ན་ཆོས་དར་སའི་གི་ཨ་ནི་ཡུལ་དབུས་ས་ཆ་ལ་ཡང་སྐྱེས་ཡོད་ན་སོ་སོ་རང་ཉིད་ཨ་ནི་ཆོས་བྱེད་ཀྱི་གོ་སྐབས་ཡོད་རེད་བ། དེ་ཡིན་ཙང་རང་འབྱོར་གཅིག་རེད། མིག་གཉིས་དབུས་སྐྱེས། དབང་པོ་ཚང་ཟེར་དུས་ཙམ་པ། སོ་སོ་པའི་ཆོས་བྱེད་འདོད་ཡོད་པ་ནང་བཞིན་བྱེད་ག་འགྲོ་དུས་མིག་རྣ་བ་སྣ་ལྕེ་ལ་སོགས་པ་པའི་དབང་པོ་དེ་གའི་ཡན་ལག་དེ་ཚོ་ཉིང་ལག་དེ་ཚོ་ལས་སུ་རུང་བ། བྱེད་ཐུབ་ཡ་ཡོད་པ། བེད་སྤྱོད་ཡོད་པ། འཕྲོ་བརླག་མེད་པ། འོ་དེ་འདྲ་ཅིག་སོ་སོ་དེ་བྱས། མིག་གཉིས་དབུས་ཀྱི་དབང་པོ་ཚང་། ལས་མཐའ་མ་ལོག་གནས་ལ་དད། ལས་མཐའ་མ་ལོག་ཞེས་པའི་དོན་དེ་སོ་སོའི་མི་ཚེ་ནང་ལ་མཚམས་མེད་ལྔ་ཡི་ལས་བྱེད་པ། མ་བྱས་པའམ། ཡང་ན་གཞན་ལ་ཡང་བྱེད་དུ་བཅུག་པ་མ་ཡིན་པ། ད་འདི་ཟེར་དུས་མཚམས་མེད་ལྔ་ཡི་ལས་ཟེར་དུས་སོ་སོའི་མི་ཚེ་ནང་ལ་ཕ་བསད་པ། མ་བསད་པ། ཨ་ནི་གཅིག་གིས་དགྲ་བཅོམ་པ་བསད་པ། ཨ་ནི་དེ་བཞིན་གཤེགས་པའི་སྐུ་ལ་ཡ་ངན་སེམས་ཀྱིས་ཁྲག་ཕྱུང་བ་ཟེར་དུས་ད་དེ་བཞིན་གཤེགས་པ་ལ་ཡ་ད་མཚོན་ཆ་དེ་འདྲའི་བེད་སྤྱོད་བྱས་ནས་ཁྲག་བཏོན་ཡ་གི་བསམ་བློ་དེ་འདྲ། ད་ནི་འདིའི་སྒང་ལ་ཡ་དགེ་འདུན་དབྱེན་འབྱེད་བྱས་ནས་དགེ་འདུན་པའི་ད་གང་ལྟར་གཞི་དབྱེན་འབྱེད་ཀྱི་དགེ་འདུན་དེ་གས་དེ་ད་ནང་ཕན་ཚུན་ཨ་ནི་མཐུན་པོ་ཡོད་པ་གཅིག་ལ་སོ་སོའི་ངོས་ནས་དཀྲུག་ཤིང་བརྒྱབ་ནས་ཨ་ནི་དགེ་འདུན་གྱི་སྡེ་མི་མཐུན་པ་བཟོས་སོང་ན་དགེ་འདུན་དབྱེན་འབྱེད་ཀྱི་ལས་དེ་སྡིག་པ་ཆེན་པོ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ད་ལྟ་ག་རེ་ཟ་རང་འབྱོར་ལྔ་བཤད་བསྡད་པའི་གི་དེ་ཨ་ནི་སོ་སོ་གི་རྒྱུད་ལ་ཚང་དགོས་འདུག་བ། མིག་གཉིས་དབུས་སྐྱེས་དབང་པོ་ཚང་། ལས་མཐའ་མ་ལོག་གནས་ལ་དད། སོ་སོ་ལ་ཡ་ཨོ་རེད། ད་ལྔ་པ་གནས་ལ་དད་ཞེས་པ་དེ་ལུང་སྡེ་སྣོད་གསུམ་ལ་དད་པ་ཡོད་པ། བཀའ་འགྱུར་དང་བསྟན་འགྱུར་ལ་དད་པ་ཡོད་པ། འོ་དེ་འདྲ་ཅིག་བྱུང་ན་འགྲིག་གི་ཡོད་རེད། འདུག་བྱས་ནས་ཨ་ནི་རང་འབྱོར་ལྔ། གཞན་འབྱོར་ལྔ་འདྲ་བོ་ལ་ཡ་ཆ་བཞག་ན་ད་གཞན་འབྱོར་ལྔ་ཡི་ནང་ནས་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་བྱུང་བ་རེད་བ། སྟོན་པ་བྱོན་དང་ཟེར་ནས་སྟོན་པ་འཇིག་རྟེན་དུ་ཨ་ནི་བྱོན་པའི་དུས་ཚོད་ད་ག་རང་ལ་སྐྱེ་བ་བླངས་ན་ད་བཟང་ཤོས་རེད། དེ་མེད་ན་ཡང་ཨ་ནི་སྟོན་པའི་གི་ཨ་ནི་ཅིག་ད་སྐུ་ཚབ་རང་གི་ད་དྲིན་ཅན་རྩ་བའི་བླ་མ་དཔེར་ན་ད་ལྟ་ང་རང་ཚོ་བླ་མ་སྤྱན་རས་གཟིགས་འོ་ད། རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་ལྟ་བུ་དེ་འདྲ་གི་ཨ་ནི་ཅིག་མཇལ་ན་ཡང་ཚང་བསྡད་ཡོད་རེད། དོན་གྱིས་གྲུབ་བསྡད་ཡོད་རེད། སྟོན་པ་གནས་དང་ག་ས་སྟོན་པ་བྱོན་དང་། ད་དེའི་སྒང་ལ་སྟོན་པ་དེ་གི་ཆོས་མར་གསུངས་བཞག་པའི་ཨ་ནི་སངས་རྒྱས་ཀྱི་བསྟན་པ། ལུང་དང་རྟོགས་པའི་བསྟན་པ། དེ་ནང་ནས་ཀྱང་སྒྲུབ་པ་ཉམས་ལེན་བྱས་པའི་སྒྲུབ་པའི་བསྟན་པ་ཨ་ནི་གནས་པ་ཅིག་བསྟན་པ་གནས་པ། ད་དེའི་སྒང་ལ་ཨ་ནི་དེ་འདྲའི་གི་བསྟན་པ་དེ་ལ་ ཨ་ནི་སོ་སོ་རང་ཉིད་ཨ་ནི་ཅིག་གི་བསྟན་པ་དེ་ལ་ཡ་ཨ་ནི་ཅིག་གི་དད་པ་མོས་པའི་ཐོག་ནས་འཇུག་པ། འོ་ད་གང་ལྟར་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནས་ཨ་ནི་སྟོན་པའི་རྗེས་འཇུག་ཆགས་ཡོད་ན་དོན་གྱི་དེ་ཚང་འགྲོ་གི་ཡོད་རེད། འོ་ད་ཅིག་གི་འོ་དེ་འདྲའི་གི་དེ་ནི་གཅིག་བྱས། ད་དེ་ནས་འདི་གཞུག་གུ་དེ་ལ་ཡ། ཨ་ནི་གལ་ཆེ་ཤོས་གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ལབ་ན། སོ་སོའི་ངོས་ནས་སངས་རྒྱས་ཀྱི་ཆོས་ལ་འཇུག་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འོ་དེ་བྱས། དེ་ནས་གཞན་ཕྱིར་སྙིང་ནས་བརྩེ་བའོ། འོ་ད། སོ་སོ་གི་ཆོས་བྱས་པའི་ཁ་ཐུག་ལ་ཨ་ནི་ཆོས་སྒྲུབ་པའི་མཐུན་རྐྱེན་རོགས་པ་བྱེད་མཁན་ཡོད་བསྡད་པ། འོ་དེ་འདྲས་གང་ལྟར་ཆོས་བྱེད་དུས། ཟས་གོས་གནས་མལ་གྱི་དཀའ་ངལ་ཞེ་པོ་འཕྲད་ནས་ཆོས་བྱེད་མ་ཐུབ་པ་དེ་འདྲས་མ་ཡིན་པ། ཆོས་བྱེད་པའི་མཐུན་རྐྱེན་ཡང་འཛོམས་བསྡད་པ། འོ་དེ་འདྲས། འོ་ད་དེ་འདྲས་ཀྱི་ཐོག་ནས་ད་གཞན་འབྱོར་ལྔ་ཟེར་གཅིག་ཡོད་རེད། འོ་ད་རང་འབྱོར་ལྔ་དང་གཞན་འབྱོར་ལྔ་ཟེར་གྱི་དེ་འདྲས་ཅིག་ཚང་སོང་ན་འབྱོར་པ་10་ཚང་རེད། དོན་དག་མདོར་བསྡུས་ན་ཆོས་སྒྲུབ་པའི་དགེ་བའམ་ཆོས་སྒྲུབ་པའི་མཐུན་རྐྱེན། ཆ་རྐྱེན་ཨ་ནི་10་ཐམ་པ་འཛོམས་པ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ད་དགོངས་པ་བཞེས་དགོས་རེད་ཡ། ད་ངས་ད་ལན་གྱི་ཨ་ནི་ཅིག་གི་ད་མིའི་སྐྱེ་བ་བླངས་པའི་ཨ་ནི་ཅིག་གི་རྟེན་འདི་ལ་ཨ་ནི་དཔེ་ཆ་ནས་གསུངས་པ་ནང་བཞིན་དལ་བ་བརྒྱད་ཟེར་ཡ་ཅིག་གི་ཁྱད་ཆོས་དེ་ཚང་འདུག་མི་འདུག་འབྱོར་པ་10་ཟེར་ཡ་གི་ཁྱད་ཆོས་དེ་ཚང་འདུག་མི་འདུག་འོ་འདི་གི་དེ་མ་བསམ་བློ་བཏང་ནས་ཨ་ནི་སོ་སོ་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ཨ་ནི་ཁྱད་ཆོས་ཅིག་ཚང་ཡོད་པ་ཅིག་ངོས་འཛིན་སོ་སོའི་ངོས་ནས་ཤེས་པ་ཅིག་བྱེད་དགོས་རེད། རེད་བ། ཁ་ཤས་ཡང་དེ་འདྲ་ད་གིན་ལབ་པ་ནང་བཞིན། དལ་བ་བརྒྱད་དང་འབྱོར་སོ་སོ་མི་ཡིན་པ་དང་དལ་བ་བརྒྱད་དང་འབྱོར་པ་10་ཚང་ཡོད་ན་ཡང་ཚང་ཡོད་པ་ཧ་མ་གོ་བ། མ་ཤེས་པ། དེ་འདྲའི་གི་ཐོག་ནས་ཨ་ནི། ངའི་མི་ཚེ་འདི་ད་འཕྲོ་བརླག་རེད་ཤག་ངའི་མི་ཚེ་འདི་ད་ཅིག་གི་ཆོ་མེད་སྐྱོ་རེད་ཤག་དོན་དག་གང་ཡང་མི་འདུག་ད་ག་རེ་བྱས་ནས་བྱས་ཟེར་ནས་ཨ་ནི་འུར་དུམ་བཙལ་ནས་གང་བྱུང་མང་བྱུང་བྱས་འགྲོ་ཡ་འདུག་བ། ཨ་ནི་ཅིག་དེ་འདྲའི་གི་ཐོག་ནས་སོ་སོའི་གི་མི་ལུས་འཕྲོ་བརླག་བཏང་སྡོད་ཡ་ཞེ་པོ་ཅིག་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་སོ་སོའི་ངོས་ནས་བསམ་བློ་ཐོག་ཐོག་སྟེང་བཏང་ནས་ང་ལ་ཡ་དལ་བ་བརྒྱད་དང་འབྱོར་པ་10་དེ་འདྲ་རེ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 ་ནས་ཚང་འདུག་འདི་ང་པའི་ག་ཚོད་རེད། ཆ་རྐྱེན་བཟང་པོ་ཐོབ་པ་དེ་སྐལ་བ་བཟང་པོ་རེད། གལ་ཏེ་ངེད་ཀྱིས་དལ་བ་བརྒྱད་མ་ཐོབ་པ་ཡིན་ན་ཨ་ནི་ངེད་ཀྱིས་འདི་བྱེད་ཐུབ་མ་རེད། འདི་བྱེད་ཐུབ་མ་རེད། འདི་བྱེད་ཐུབ་མ་རེད་བསམ་བློ་འདྲ་བོ། དཔེར་ན་ཆ་བཞག་ན། གལ་ཏེ་ང་དལ་བ་བརྒྱད་ཀྱི་ནང་ནས་ཨ་ནི་དམྱལ་བ་ལ་མ་སྐྱེ་བ་ཟེར་དེ་མ་ཡིན་པ་དམྱལ་བ་ལ་སྐྱེས་ཡོད་ན་ཨ་ག་རེ་བྱེད་ཀྱི་རེད། ད་ཁྱོད་ནི་ཆོས་སྒྲུབ་ཡ་དང་དགེ་བ་སྒྲུབ་ཡ་དང་ཡ་རབས་སྤྱོད་བཟང་བྱེད་ཟེར་དེ་ཕར་བཞག་ནས་རྦད་དེ་ཁོ་རང་ཚ་དམྱལ་དང་གྲང་དམྱལ་གྱི་སྡུག་བསྔལ་རྐྱང་རྐྱང་མྱོང་བསྡད་དགོས་རེད་བ། ད་ཡི་དྭགས་ལ་སྐྱེས་ན་ག་རེ་བྱེད་ཀྱི་རེད། བཀྲེས་ལྟོགས་ཀྱི་སྡུག་བསྔལ་གྱིས་གཟིར་ནས་བསྡད་ཀྱི་རེད། དགེ་བ་སྒྲུབ་ལོང་ཆོས་སྒྲུབ་ལོང་ཅང་ཡོད་མ་རེད། དེ་ནང་བཞིན་གྱི་དུད་འགྲོ་ལ་སྐྱེ་ཡ་ཡིན་ན་དཔེར་ན་ད་ལྟ་འགྲོ་བ་མིའི་སྤྱི་ཚོགས་ཁོ་རང་ནང་ལ་དུད་འགྲོ་ག་ཚོད་འདུག་སོ་སོ་མི་ཡིན་ཙང་སློབ་གྲྭ་ལ་འགྲོ་ཡ་ཡོད་རེད། སློབ་སྦྱོང་སྦྱང་ཡ་ཡོད་རེད། ཨ་ནི་ཡ་རབས་སྤྱོད་བཟང་བྱེད་ཡ་ཡོད་རེད། བདེ་སྐྱིད་དོན་ལྡན་བྱེད་ཡ་གི་ཅིག་ཡོད་རེད་བ། ད་དུད་འགྲོ་འདྲ་བོ་ཅིག་ཡིན་ན་ཁག་པོ་འདུག་བ། ད་ཁྱི་འདྲ་པོ་དེ་འདྲ་འགའ་ཤས་འགའ་ཤས་ཅིག་སློབ་གྲྭ་ལ་འགྲོ་བྱས་ཨ་ནི་ཅིག་གི་པུ་ལིས་བཟོ་འདྲ་དེ་འདྲས་བལྟས་བལྟས་སྦྱང་ཡ་ཡོད་རེད། དེ་མ་གཏོགས་ཡོད་མ། ད་དེ་ཡང་སློབ་གྲྭ་ལ་ཁོ་རང་འགྲོ་བ་མ་རེད། པུ་ལིས་ཀྱིས་ཁྲིད་འགྲོ་རེད། འོ་ད་དེ་འདྲས་ཡིན་པ་ཡིན་དུས། ང་ཚོ་བསམ་བློ་མ་བཏང་བའི་སྐབས་ལ་ཨ་ནི་ཅིག་སྣང་མེད་བཟོ་འདྲ་ཅིག་སོ་སོ་མི་ཡིན་ན་ཡང་མི་ཡིན་པ་དེ་ལ་ཅིག་གི་འཇུག་སྒོ་འདྲ་བོ་གནད་འགག་འདྲ་བོ་དོན་ཆེན་པོ་མ་མཐོང་བསྡད་མཁན། སོ་སོ་དལ་བ་བརྒྱད་དང་འབྱོར་པ་10་ཚང་བསྡད་ཡོད་ན་ཡང་དེ་མ་མཐོང་བསྡད་མཁན། ད་བསམ་བློ་དོ་དོ་ཏན་ཏན་བཏང་ནས་ང་ལ་དལ་བ་བརྒྱད་འབྱོར་པ་10་རེ་རེ་ནས་ཚང་འདུག་འདི་ཡང་ག་འདྲ་བྱས་ནས་ཚང་རེད། རྒྱུ་རྐྱེན་གང་ལ་བརྟེན་ནས་ཚང་རེད། ང་ལ་འདི་ཚང་དགོས་པའི་རྒྱུ་མཚན་ག་རེ་རེད། གཞན་ལ་མ་ཚང་ཡང་ག་རེ་རེད། བྱས་ནས་འདི་བསམ་བློ་ཡག་པོ་བཏང་ཡོང་དུས་འོ་ད་ལས་སླ་པོ་ཅིག་ཁྱོན་ནས་ཡོད་མ་རེད། དེ་འདྲའི་ཅིག་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་ཐོབ་ཡ་དེ་ཞེ་དྲག་གི་ཁག་པོ་ཡོད་རེད། དེ་ཚོའང་ད་གཤམ་ལ་ཡོང་གི་རེད། གཅིག་བྱས། ད་དེ་ནས་འདི་ཞུ་གི་དེ་འོ་ད་དེ་འདྲའི་བསམ་བློ་བཏང་ནས་རང་ལ་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་བཟང་པོ་དལ་འབྱོར་གྱི་ཆོས་18་དང་ལྡན་པ་དེ་ལྡན་པ་ཡོད་པ་ཐོབ་པ་དེ་ཐོབ་པ་ཡིན་པ་ཤེས་ནས་ད་དེ་ངས་རྩ་བ་ཉིད་ནས་འཕྲོ་བརླག་བཏང་གི་མིན། ངས་མི་ཚེ་འདིའི་ཐོག་ལ་ཡ་ཨ་ནི་ཅིག་དེ་འདྲའི་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མིའི་ལུས་རྟེན་འདི་འདྲ་ཅིག་ཐོབ་པ་དེ་ནམ་ཡང་ངེད་ཀྱིས་ཆུད་ཟོས་སུ་བཏང་གི་མིན། ངས་ཡག་པོ་བྱེད་ཀྱི་ཡིན་ཟེར་ཅིག་བསམ་བློ་འཁོར་གི་རེད། ད་ཡག་པོ་བྱེད་ཀྱི་ཡིན་ཟེར་གྱི་བསམ་བློ་འཁོར་དུས་ཡག་པོ་ག་རེ་ག་རེ་བྱེད་ཐུབ་ཀྱི་རེད་ཟེར་སྐད་ཆ་དེ་ཨ་ནི་ས་བཅད་གཉིས་པ་དལ་འབྱོར་དོན་ཆེ་བ་ཟེར་བའི་ཁ་ཐུག་དེ་ལ་གསུང་གི་རེད། འོ་ད་དེ་ལ་དེ་འདྲ་རེད། ད་དེ་ནས་ས་བཅད་གཉིས་པ་དེ་ཞུ་གི་ཡིན། ད་ས་བཅད་གཉིས་པ་དེ་ག་རེ། དོན་ཆེ་བ། དོན་ཆེ་བ་དེ་ལ་ཡང་གསུམ་ཡོད་རེད། གནས་སྐབས་ལ་ལྟོས་ཏེ་དོན་ཆེ་བ། མཐར་ཐུག་ལ་ལྟོས་ཏེ་དོན་ཆེ་བ། ཉི་མ་རེ་རེ་དང་སྐད་ཅིག་རེ་རེ་ཡང་དོན་ཆེ་བའོ་ཟེར་ནས་གསུམ་ཡོད་རེད། ད་འདི་ཚོ་བསམ་བློ་བཏང་ན་ད་ཞེ་པོ་ཅིག་གི་འཁོར་གི་འདུག་བ། བྱས་ཙང་སོ་སོའི་གི་མིའི་ལུས་བཟང་པོ་དེ་བེད་སྤྱོད་ཅིག་བཏང་གི་ཡིན་ན་ཞེ་པོ་ཅིག་གི་དོན་དག་འགྲུབ་ཡ་ཡོད་རེད། སོ་སོ་ལ་ཡང་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་མི་ལུས་བཟང་པོ་དེ་བེད་སྤྱོད་ཅིག་བཏང་གི་ཡིན་ན་ཧ་ལས་པའི་གི་ཕན་ཐོགས་ཡོད་པ་བྱེད་ཡ་ཡོད་རེད། ད་ག་རེ་བྱེད་ཡ་ཡོད་རེད་ལབ་པ་ཡིན་ན། གནས་སྐབས་ལ་ལྟོས་ཏེ་དོན་ཆེ་བ་ཞེས་པའི་ཨ་ནི་ཚིག་འདི་གི་ནང་ལོགས་ལ། ཨ་ནི་སོ་སོའི་ངོས་ནས་དཔེར་ན་གནས་སྐབས་ཟེར་གྱི་ནང་ལ་གཉིས་ཡོད་རེད། ཚེ་འདི་དང་སྐྱེ་བ་ཕྱི་མ། དཔེར་ན་ཚེ་འདི་ལ་ཡང་འདྲ་བོ་ཆ་བཞག་པ་ཡིན་ན། སོ་སོ་གི་ད་ལྟ་མི་ཚེ་ལྷག་མ་དེ་ཡག་པོ་ཅིག་ཆགས་དང་སྡུག་ཅག་ཅིག་ཆགས་དེ་ཨ་ནི་གཙོ་བོ་རང་ལ་རག་ལས་ཀྱི་ཡོད་རེད། རེད་བ། དེ་སྟོན་པ་བཅོམ་ལྡན་འདས་ཀྱི་ལྟ་གྲུབ་དེ་ཡག་པོ་ཞེ་པོ་རེད། རེད་བ། བདག་ཉིད་བདག་གི་མགོན་ཡང་ཡིན། བདག་ཉིད་བདག་གི་དགྲ་ཡང་ཡིན། ལེགས་དང་ཉེས་པ་བྱས་པ་ལ། བདག་ཉིད་བདག་གི་དཔང་པོ་ཡིན་གསུང་ཡ་འདྲ་བོ། རང་ཉིད་རང་གི་མགོན་ཡིན་ཞིང་། རང་གི་སྐྱབས་ནི་རང་ཉིད་ཡིན། དེས་ན་ཚོང་པའི་རྟ་བཟང་བཞིན། རང་གིས་རང་ཉིད་འདུལ་བར་བྱ་གསུང་ཡ་འདྲ་བོ། དེ་ཚོ་ཞེ་པོ་ཅིག་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། སོ་སོ་རང་ཉིད་ཀྱི་ངོས་ནས་སོ་སོའི་གི་མི་ཚེ་ལྷག་མ་དེའི་ནང་ལོགས་ལ། རེད་བ། ད་ཡག་པོ་ཅིག་བྱེད་དགོས་འདུག་ད་དེ་ལ་ག་རེ་བྱེད་དགོས་འདུག་ཟེར་དུས་ཨ་ལས་ངས་ལ་བསམ་བློ་གཏོང་སྟངས་བྱམས་པ་དང་སྙིང་རྗེ་བྱམས་བརྩེ་ཡོད་བསྡད་མཁན་ཅིག་གི་མི་བཟང་པོ་ཅིག་བྱེད་ཡ། དེ་ནས་སྤྱོད་པ་གཞན་ལ་གནོད་པ་མི་བྱེད་པ་དང་ཕན་ཐོགས་བྱེད་ཡ་དེ་འདྲའི་གི་སྤྱོད་པ་བཟང་པོ་དེ་ཡིན་དུས་དང་པོ་ཁོ་རང་ངའི་མི་ཚེ་འདི་ནང་ལ་ཡ་རབས་ཀྱི་བསམ་པ་དང་ཡ་རབས་ཀྱི་སྤྱོད་པ་ལྡན་པའི་ཡ་རབས་སྤྱོད་བཟང་ལྡན་པའི་མི་ཅིག་བྱེད་ཀྱི་ཡིན་ཟེར་གྱི་ཡིན་ན་ཡང་སོ་སོའི་ངོས་ནས་བྱེད་ཐུབ་ཡ་ཡོད་རེད། ད་དེའི་སྒང་ལ་ཤེས་ཡོན་ཅན་ཅིག་བྱེད་ཀྱི་ཡིན་ལབ་པ་ཡིན་ན་ཡང་ཨ་ནི་སློབ་གྲྭ་ལ་འགྲོ་ནས་ཨ་དྲག་དེ་མ་ཡིན་པའི་གི་ཊུ་ཤན་ལེན་ནས་ཨ་དྲག་གཅིག་གི་ཤེས་ཡོན་ཅན་གྱི་མི་སྣ་མཉམ་དུ་འབྲེལ་བ་བྱས་ནས་ཨ་དྲག་དེ་འདྲའི་གི་ཐོག་ནས་ཨ་ད་སོ་སོའི་རང་མི་རིགས་སོ་སོའི་གི་ཨ་ནི་གཅིག་གི་རིག་གཞུང་རེད། ཆོས་རེད། ཨ་ནི་རིག་གནས་རེད། སྐད་ཡིག་རེད། དེ་ཡིག་རེད། ཧྲ་ཐག་ཐག་དེའི་སྒང་ལ་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། འཛམ་གླིང་འདི་ནང་ལ་ཉེ་བར་འཁོར་བསྡད་པའི་ཤེས་ཡོན་གཞན་དང་གཞན་ལ་ཡིན་ན་ཡང་ཨ་ནི་དོ་སྣང་སྤྲད་ནས་ཤེས་ཡོན་ཕུན་སུམ་ཚོགས་པ་དང་ལྡན་པ་དེ་འདྲས་ཅིག་བྱེད་ཀྱི་ཡིན་ན་ཡང་བྱེད་ཐུབ་ཡ་འདུག་བ། རེད་བ། ད་དེའི་སྒང་ལ་ཡང་ང་མི་ཡིན་པའི་ཆ་ནས་ཡ་རབས་སྤྱོད་བཟང་ལྡན་པའི་མི་གཅིག་དང་ཤེས་ཡོན་ཅན་གྱི་མི་ཨ་ནི་ཡག་པོ་གཅིག་ཡིན་དགོས་ཀྱི་འདུག་དེའི་སྒང་ལ་ད་ང་དངོས་གནས་དྲང་གནས་གཅིག་གི་ག་རེ་ཟེར་དགོས་རེད། མི་ཚེ་འདིའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་གཅིག་གི་སོ་སོ་རང་ཉིད་ནང་པ་ཅིག་བྱེད་འདོད་འདུག་སྟོན་པ་ཤཱཀྱ་ཐུབ་པ་ཟེར་དེ་ལ་ཡོན་ཏན་འདི་འདྲས་འདུག་ང་ཁོང་ནང་བཞིན་བྱེད་འདོད་འདུག་ཟེར་གྱི་ཐོག་ནས་ཨ་ནི་ཅིག་སྟོན་པའི་རྗེས་འཇུག་གི་ནང་པ་ཅིག་ཡག་པོ་ཅིག་བྱེད་འདོད་ཡོད་ན་ཡང་མི་ཚེ་འདིའི་ནང་ལ་ནང་ཆོས་ལ་ཡང་སློབ་སྦྱོང་ཞེ་པོ་བྱེད་ཡ་ཡོད་རེད། ཐོས་པ་བྱས། བསམ་པ་བྱས། སྒོམ་བརྒྱབ། དེ་འདྲས་ཀྱི་ཐོག་ནས་མི་ཚེ་ད་ག་རང་ལ་མིའི་ནང་ནས་གཏེ་པོའི་ནང་ནས་གཟུགས་བཟང་ལབ་པ་ནང་བཞིན་མི་འདྲ་འདྲའི་ནང་ནས་མི་འདྲ་བ་ཅིག་གི་མི་ཆགས་ཡ་ཡོད་རེད། མི་དཔེ་སེམས་པ་བཟང་པོ་དང་ཅིག་གི་ཤེས་ཡོན་ཅན་མང་པོ་ཅིག་ཡོད་ན་ཡང་དེའི་འདྲ་འདྲའི་ནང་ནས་མི་འདྲ་བ་ཅིག་གི་མི་ཅིག་ཆགས་ཡ་ཡོད་རེད། རེད་བ། ག་རེ་རེད་ལབ་ན་སངས་རྒྱས་ཀྱི་ཆོས་ལ་མི་བཟང་པོ་བཟོ་ཡ་གི་རྒྱུ་ཆ་ཞེ་པོ་ཅིག་གི་ཐབས་ལམ་མང་པོ་གསུངས་ཡོད་རེད་བ། རེད་བ། སྤྱིར་བཏང་ང་རང་ཚོ་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་རེད། འཛམ་བུ་གླིང་སྤྱི་ཡོངས་ཀྱི་མི་སེམས་པ་བཟང་པོ་ཟེར་ཡ་དེ་སོ་སོ་རང་ཉིད་སེམས་པ་བཟང་པོ་བྱས། ཁྱིམ་ཚང་ནང་ལ་ཁྱོ་ག་སྐྱེ་དམན་ཕ་མ་བུ་ཕྲུག་ཚང་མ་ལ་བྱམས་སྐྱོང་བྱས། གཡས་གཡོན་ཁྱིམ་ཚང་ལ་ཡ་ཁྱིམ་མཚེས་མཉམ་དུ་མཐུན་པོ་བྱས། སྤྱི་ཚོགས་ནང་ལ་མཐུན་པོ་བྱས། དེ་འདྲའི་ཅིག་གི་བཟང་པོ་དེ་མ་གཏོགས་སེམས་ཅན་ཐམས་ཅད་ལ་དམིགས་ནས་བྱམས་པ་སྒོམ་གྱི་ཡིན། སྙིང་རྗེ་སྒོམ་གྱི་ཡིན། བྱང་ཆུབ་ཀྱི་སེམས་སྐྱེ་གི་ཟེར་འདི་འདྲའི་གི་བཟང་པོ་དེ་མེད་པ། སྤྱོད་འཇུག་གི་ལེའུ་དང་པོ་ནང་གསུངས་འདུག་བ། ད་སངས་རྒྱས་ཀྱི་ཆོས་ནང་ལོགས་ལ་ཨོ་ད་སོ་སོ་མི་རང་ཉིད་སེམས་པ་བཟང་པོ་བྱས་པ་དང་ཁྱིམ་ཚང་བཟང་པོ་བཟོས་པ་དང་ཁྱོ་ག་སྐྱེ་དམན་བུ་ཕྲུག་བཟང་པོ་བཟོས་པ་དང་ཁྱིམ་མཚེས་བཟང་པོ་བཟོས་པ་གཡས་གཡོན་བཟང་པོ་བཟོས་པ་ཙམ་མ་ཡིན་པ། བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་གྱུར་གྱི་འགྲོ་བ་སེམས་ཅན་ཐམས་ཅད་ལ་ངས་བྱམས་པ་སྒོམ་གྱི་ཡིན། སྙིང་རྗེ་སྒོམ་གྱི་ཡིན། ཕན་སེམས་སྐྱེ་གི་ཡིན། གནོད་པ་བྱེད་ཀྱི་མིན་ཟེར་ནས་དེ་འདྲའི་དཔག་ཏུ་མེད་པ་རྣམ་པ་བཞིའི་སྒོ་ནས་ཨ་ནི་བསམ་བློ་གཏོང་སྟངས་དེ་འདྲ་གི་ཨ་ནི་ད་ཉམས་ལེན་བསླབ་ཀྱི་ཡོད་རེད། དེ་འདྲའི་གི་བསམ་བློ་འཁོར་ཡོང་དུས་མི་འདྲ་འདྲའི་ནང་ནས་མི་འདྲ་བ། མི་སེམས་བཟང་འདྲ་འདྲའི་ནང་ནས་མི་འདྲ་བ་ཆགས་འགྲོ་གི་ཡོད་རེད། དེ་འདྲ་གི་ཆགས་ཡོད་འདུག་བ། ད་འདི་གི་སོ་སོའི་མི་ཚེ་འདི་ནང་ལ་ག་ཚོད་ཀྱི་ཕན་ཐོགས་ཡོད་རེད། དེ་འདྲའི་གི་དཔེ་དེ་ག་རེ་ཟེར་དགོས་རེད། ཅིག་གི་ཕན་པའི་བསམ་པ་བྱང་ཆུབ་ཀྱི་སེམས་འདྲ་བོ་དེ་འདྲ་ཅིག་དངོས་གནས་ཅིག་བྱུང་ན་ཡག་པོ་རེད། རྗེས་སུ་མཐུན་པ་ཅིག་ཡོད་མཁན་གྱི་མི་ཅིག་ཆགས་པ་ཡིན་ན་ཡང་མི་ཚེ་དེ་བདེ་སྐྱིད་དང་ལྡན་པའི་ངང་ལ་འགྲོ་ཡ་རེད་བ། ད་དེའི་སྒང་ལ་ད་སྐྱེ་བ་ཕྱི་མ། སོ་སོ་མི་ཚེ་འདི་ག་ཚོད་ཐག་རིང་ན་ཡང་ག་ཚོད་ཡུན་རིང་པོ་བསྡད་ན་ཡང་གཅིག་བྱས་ན་ལོ་100་ལྷག་ཙམ་ཡིན་འགྲོ། རེད་བ། མང་ཆེ་བ་ལོ་80་90་རེད་བ། ད་དེ་ནས་ཤི་རྒྱུ་རེད་བ། དེ་ཙང་ད་སོ་སོ་ལ་ཡ་བདེ་བ་དགོས་ཀྱི་འདུག་སྡུག་བསྔལ་བཀག་དགོས་ཀྱི་འདུག་ཟེར་ཏེ། ལོ་80་90་གཅིག་པོ་གཅིག་གི་བདེ་སྐྱིད་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་གཅིག་པོ་བསམ་བློ་བཏང་ན་འགྲིག་གི་མ་རེད་བ། མི་རྣམ་དཔྱོད་ཅན་ཟེར་ཡ་དེ་འཕྲལ་ལས་ཕུགས་གལ་ཆེ་བ་བརྩི་གི་ཡོད་རེད། དེ་འདྲ་ཡིན་ཙང་སྐྱེ་བ་ཕྱི་མ་གཅིག་ཡོད་པ། ཕྱི་མའི་ཕྱི་མ་ཡོད་པ། ཕྱི་མའི་ཕྱི་མ་ཡོད་དུས། སྐྱེ་བ་ཕྱི་མ། ལོ་80་འདི་དང་། སྐྱེ་བ་ཕྱི་མའི་ཕྱི་མའི་ཕྱི་མ་བྱས་ནས་སྐྱེ་བ་འབུམ་ཕྲག་ཁྲི་ཕྲག་སྟོང་ཕྲག་མང་པོ་ས་ཡ་མང་པོ་གི་རང་གི་ཨ་ནི་སྐྱེ་བ་དེ་སྐྱེས་ཀྱི་བདེ་སྐྱིད་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་དེ་གལ་ཆེ་རེད། ཚེ་འདི་གི་ལོ་80་རིང་ག་བདེ་སྐྱིད་སྒྲུབ་ཡ་སྡུག་བསྔལ་སེལ་ཡ་གལ་ཆེ་རེད། ཨ་ནི་བསམ་བློ་བཏང་དང་། ད་བྱས་ན་འདི་གལ་སྐྱེ་བ་ཕྱི་མ་ཕན་ཆད་ཀྱི་བདེ་སྐྱིད་སྒྲུབ་པའི་སྡུག་བསྔལ་སེལ་ཡ་དེ་གལ་ཆེན་པོ་ཡིན་ན། ད་ཡང་འདིའི་དོན་དག་ལ་བྱ་བ་ཅིག་བྱེད་དགོས་རེད་བ། ད་དེ་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་ནས་གསུངས་པ་ནང་བཞིན་བྱས་ཀྱི་སྡིག་སྤོང་དགེ་སྒྲུབ་ཀྱི་ཚུལ་ཁྲིམས་ལ་ལེགས་པར་གནས་ནས་ཚུལ་ཁྲིམས་ཉམས་ལེན་ཡག་པོ་བྱས་ན། སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཅིག་དང་ཡང་ན་ལྷ་ཡི་སྐྱེ་བ་གང་ལྟར་རྟེན་བཟང་པོ་ཅིག་བླང་གི་ཡོད་རེད་བ། རེད་བ། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་པ་ནང་བཞིན་བྱས་ནས་དེ་འདྲ་རེད། བྱས་ཙང་འདི་ཡིན་དུས་མིའི་ལུས་ཀྱི་ཐོག་ནས་བེད་སྤྱོད་ཅིག་བྱེད་ཀྱི་ཡིན་ན་ཚེ་འདི་ཡི་བདེ་སྐྱིད་ཚང་མ་སྒྲུབ་ཐུབ་ཡ་གཅིག་དང་སྐྱེ་བ་ཕྱི་མའི་གི་བདེ་སྐྱིད་དཔག་ཏུ་མེད་པ་སྒྲུབ་པའི་འདུག་བ། ད་དུང་གཏོང་རིང་པོ་བསམ་བློ་བཏང་ནས་ད་ང་སྐྱེ་བ་ཕྱི་མ་མི་ལུས་ལ་སྐྱེས་ན་ཡང་ལྷ་ལ་སྐྱེས་ན་ཡང་ང་ད་ལྟ་མི་ལ་སྐྱེས་བསྡད་ཡོད་རེད། སྡུག་བསྔལ་འདི་འདྲ་འདུག་དེ་འདྲ་འདུག་དེ་འདྲ་འདུག་བྱས་ཙང་དུད་འགྲོ་ལ་ལྟོས་ན་ད་དུད་འགྲོ་དང་དམྱལ་བ་ཡི་དྭགས་དུད་འགྲོ་ལ་ལྟོས་ན་ད་མིའི་ལུས་རྟེན་འདི་ཡག་པོ་ཞེ་པོ་རེད་འདུག་སྟེ། ཡིན་ན་ཡང་མིའི་ལུས་རྟེན་ད་ག་རང་ལ་ཡང་ཚ་གྲང་གི་སྡུག་བསྔལ་འདུག་དེ་སྐྱིད་སྡུག་གི་སྡུག་བསྔལ་འདུག་ད་གང་ལྟར་སྡུག་བསྔལ་གསུམ་དང་དྲུག་དང་བརྒྱད་ཚང་མ་ཡོད་དེ་ཡོད་རེད་བ། ད་དེ་འདྲ་ཡིན་ཙང་ད་ག་དུས་བར་དུ་སྡུག་བསྔལ་དེ་འདྲ་མྱོང་དགོས་རེད། ད་ང་སྡུག་བསྔལ་དེ་ལ་མྱོང་འདོད་མི་འདུག་ཟེར་ན་ད་འཁོར་བ་སྤང་དགོས་པ་རེད། འཁོར་བ་ལ་སྐྱེ་བ་ལེན་ཕྱིན་ཆད་སྡུག་བསྔལ་མྱོང་དགོས་རེད། ད་འཁོར་བ་སྤང་ཡག་གི་སྐད་ཆ་བཤད་ཡོང་དུས་ཐར་པའི་བདེ་བ་སྒྲུབ་ཡག་སྐད་ཆ་སླེབས་དགོས་པ་རེད། བྱས་ཙང་ཀ་མིའི་ལུས་རྟེན་གྱི་ཐོག་ནས་ཡང་བེད་སྤྱོད་གཅིག་བྱེད་ཀྱི་ཡིན་ན་གནས་སྐབས་ཀྱི་སྡུག་བསྔལ་སེལ་ཡག་དང་བདེ་སྐྱིད་སྒྲུབ་པ་ཙམ་མ་ཡིན་པ་མཐར་ཐུག་གི་སྡུག་བསྔལ་སེལ་ཡག་དང་བདེ་སྐྱིད་སྒྲུབ་ཡག་དེ་ཡང་བྱེད་ཐུབ་ཀྱི་ཡོད་རེད། མཐར་ཐུག་གི་སྡུག་བསྔལ་སེལ་ཡག་དང་བདེ་སྐྱིད་སྒྲུབ་ཡག་ལ་ག་རེ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་བྱེད་ཡག་དེ་རེད། འདི་ཡང་ལུས་རྟེན་འདིའི་ཐོག་ནས་སྒྲུབ་པ་ཡིན་ན་སྒྲུབ་ཐུབ་ཀྱི་རེད་གསུངས་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་འོ་དེ་འདྲ་གི་ཐོག་ནས་དོན་ཆེན་པོ་འོ་དེ་འདྲ་ཡོད་རེད། ད་ཐར་པ་ཐོབ་འདོད་ཡོད་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བདེན་པ་བཞི་གི་ཆོས་དེ་ཉམས་ལེན་ཡག་པོ་ཐོས་བསམ་སྒོམ་གསུམ་གནད་དུ་སྨིན་པ་ཅིག་གནང་དགོས་ཀྱི་ཡོད་རེད། བདེན་པ་བཞི་གི་ཆོས་དེ། ཨ་ནི་རྟེན་འབྲེལ་ཡན་ལག་12་དེ་ཚོ། ད་ཅིག་བྱང་ཕྱོགས་སོ་བདུན་ཟེར་མཁན་འདྲ་བོ་འོ་དེ་ཚོ་རེད། ད་དེ་ནས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་འདོད་ཡོད་ལབ་པ་ཡིན་ན་ཨ་ནི་བྱ་རྒོད་ཕུང་པོ་རི་ལ་གསུངས་པའི་ཤེར་ཕྱིན་གྱི་ཆོས། ད་དེ་ནང་ནས་རྩ་བ་སེམས་ས་འདྲ་བོ་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེའི་ཐོག་ལ་ཡང་ཐོས་བསམ་སྒོམ་གསུམ་གནད་དུ་སྨིན་པ་ཅིག་གནང་དགོས་ཀྱི་ཡོད་རེད། དེ་ནི་ཕར་ཕྱིན་དྲུག་གི་ཉམས་ལེན། དེ་ནི་ཞི་ལྷག་གི་ཉམས་ལེན། དེ་ལ་བརྟེན་ནས་ས་ལམ་བགྲོད། ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་འདུག་སེ་འགྲོ་དགོས་རེད། བྱས་ཙང་འདི་འདྲ་ཡིན་དུས་མིའི་ལུས་རྟེན་གྱི་ཐོག་ནས་གནས་སྐབས་ཀྱི་དོན་དག་ཚེ་འདི་ཕྱི་གི་དོན། ཕུགས་ཀྱི་དོན་དག་མཐར་ཐུག་གི་དོན་དག་ཐར་པ་དང་ཐམས་ཅད་མཁྱེན་པའི་དོན་ཆེན་པོ་དེ་ཚོ་ཡང་སྒྲུབ་ཐུབ་ཀྱི་རེད་གསུངས་པ་རེད། འདི་མ་ཟད། འགྲོ་བ་མི་དང་དུད་འགྲོ་ལ་ཁྱད་པར་ཅིག་ག་ཡོད་ན་དུད་འགྲོ་འདྲ་བོ་ཅིག་དེ་ལ་ཡང་སྐར་མ་1་དང་ཆུ་ཚོད་1་བཞག་ན། ཡང་ན་གཉིད་ཁུག་བསྡད་ཀྱི་རེད། ཡང་ན་རྩེད་མོ་རྩེ་བསྡད་ཀྱི་རེད། ག་ཀུ་ཅི་ཡོད་མ་རེད། ཡང་ན་ཁ་ལག་རེ་སྤྲད་ན་ཟ་བསྡད་ཀྱི་རེད། འགྲོ་བ་མི་གིས་དཔེ་ཁོ་རང་ད་གིན་ལབ་པ་ནང་བཞིན་ཅིག་དོན་ཆེན་པོ་འགྲུབ་པ་མ་ཟད། ཅིག་སྐར་མ་རེ་རེ་ཡིན་པ་ཡིན་ན་ཡང་བསམ་བློ་བཏང་ནས། དཔེར་ན་ཆ་བཞག་ན་བཅོམ་ལྡན་འདས་ཀྱི་མདོ་ཡི་ནང་ལ། ཁྱེད་རང་གིས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ཨ་ནི་པའི་ཅིག་གི་འཛམ་བུ་གླིང་གང་བའི་ཨ་ནི་ཅིག་གི་དངོས་པོ་གྱ་ནོམ་པ་ཅིག་གི་མཆོད་པ་ཕུལ་བ་ལས། སྐད་ཅིག་མ་གཅིག་ཙམ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བསྒོམས་ན་ཕན་ཡོན་ཆེ་གསུངས་རོ། བྱས་ཙང་ང་རང་ཚོ་དཔེར་ན་སྐར་མ་1་2་གཅིག་ལ་ཡིན་ན་ཡང་དཔེར་ན་མཚམས་མཚམས་ང་རང་ཚོ་བླ་མ་སྤྱན་རས་གཟིགས་ཀྱི་གསུང་ཆོས་སྐབས་ལ་ད་སྐར་མ་1་བྱང་ཆུབ་ཀྱི་སེམས་སྒོམ་མ་གསུང་གི་འདུག་དེ་ནང་བཞིན་ང་ཚོ་སྐར་མ་1་འདྲ་པོ་ཅིག་བྱང་ཆུབ་ཀྱི་སེམས་ཡག་པོ་ཅིག་ག་རེ་ཟ། དེ་དཔག་ཏུ་མེད་པ་རྣམ་པ་བཞི་ཚང་བའི་ཐོག་ནས་འདུན་པ་གཉིས་ལྡན་གྱི་སེམས་ཡག་པོ་ཅིག་བསྒོམས་པ་ཡིན་ན། ད་སྐར་མ་རེ་རེ་ནང་ལ་ཚོགས་ག་ཚོད་བསགས་ཀྱི་ཡོད་རེད་ད། དེ་ང་ཚོ་འགྲོ་བ་མི་གིས་བྱེད་ཐུབ་ཀྱི་རེད། མིའི་བསམ་བློ་དེ་གིས་བྱེད་ཐུབ་ཀྱི་རེད། ད་དུད་འགྲོ་དེ་ཚོར་བྱང་ཆུབ་སེམས་སྒོམ་ལ་ད་ག་འདྲས་བྱ་བ་ད་སྒོམ་ཡས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས། སྐར་མ་རེ་རེ། དུས་སྐད་ཅིག་རེ་རེ། ཉི་མ་རེ་རེ་གི་ནང་ལ་ཨ་ནི་ཅིག་བླ་མའི་རྣལ་འབྱོར་ཉམས་ལེན་བྱེད་ཡ། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཡ། སྟོང་ཉིད་ཀྱི་ལྟ་བ་ཉམས་ལེན་བྱེད་ཡ། ལྷ་ཡི་རྣལ་འབྱོར་ཉམས་ལེན་བྱེད་ཡ། དེ་འདྲའི་གི་ཐོག་ནས་དཔེ་དོན་ཆེན་པོ་སྒྲུབ་ཐུབ་ཡ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་སོ་སོ་གི་སྤྱིར་མི་ལུས་དང་ལྷག་པར་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་འདི་བེད་སྤྱོད་ལེགས་པར་བཏང་ན་དོན་ཆེན་སྒྲུབ་ཐུབ་པའི་མི་ལུས་ཅིག་རེད། ད་བེད་སྤྱོད་ལེགས་པར་མ་བཏང་བྱས། འོ་ད་རྦད་དེ་ཁོ་རང་སྙིང་པོ་མེད་པའི་དོན་གཅིག་ལ་ཡ་བེད་སྤྱོད་བཏང་ཡིན་ན་ཡང་དཔེ་ག་ཚོད་ཀྱི་རེད། འཕྲོ་བརླག་ཞེ་པོ་ཅིག་འགྲོ་གི་ཡོད་རེད། དེ་ངས་ཡང་ད་གཤམ་ལ་ཞུ་རྒྱུ་བྱས། ད་དེ་ནས་འདི་ཞུ་གི་དེ། ད་ས་བཅད་གསུམ་པ། ས་བཅད་གསུམ་པ་དེ་ག་རེ་ལབ་པ་ཡིན་ན། ཨ་ནི་རྙེད་དཀའ་བ་ཟེར་ཡ་དེ། ད་རྙེད་དཀའ་བ་ཟེར་ཡ་དེ་ལ་སྤྱིར་བཏང་དལ་འབྱོར་ཚང་བའི་མི་ལུས་ཟེར་ཡ་འདི། དཔེ་ཡི་སྒོ་ནས་བཤད་པ་ཡིན་ན། ཨ་ནི་རྙེད་དཀའ་བ། དཔེར་ན་ཤེལ་སྒོ་གཅིག་ལ་སྲན་མ་གཡོ་བཤོས་པ་ཡིན་ན་ད་སྲན་མ་དེ་ཤེལ་སྒོ་ལ་བསྡད་ཡ་ཁག་པོ་རེད། ཁབ་རྩེ་གཅིག་ཡར་བླངས་ནས་སྲན་མ་དེ་ལ་ཡར་བཙུགས་པ་ཡིན་ན་བསྡད་ཡ་ཁག་པོ་ཞེ་དྲག་རེད། ད་དེ་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། བཅོམ་ལྡན་འདས་ཀྱིས་མདོ་ལས་གསུངས་ཡོད་པ་ནང་བཞིན་གྱི་བཤེས་སྤྲིང་དང་ཨ་ནི་དེ་ཚོའི་ནང་ལ། དཔེར་ན་རུས་སྦལ་མིག་ཞར་བ་ཅིག་རྒྱ་མཚོའི་གཏིང་ལ་ཡོད་པ་ཅིག་ཨ་ནི་རྒྱ་མཚོའི་ཁ་ལ་ལོ་100་100་ལ་ཐེངས་གཅིག་མ་གཏོགས་འགྲོ་གི་མེད་པ་བྱས། ད་ལོ་100་ལ་ཡ་ཐེངས་གཅིག་མ་གཏོགས་འགྲོ་གི་མེད་པའི་སྒང་ལ་རྒྱ་མཚོའི་ཁ་ལ་གཉའ་ཤིང་བུ་ག་ཅན་ཅིག་ལྷགས་པས་གཡོ་བསྡད་ཡོད་པ་ཡིན་ན། ད་རུས་སྦལ་གྱི་མིག་ཞར་ར་དེ་ལོ་100་ལ་ཐེངས་གཅིག་ཡར་ཡོང་གི་རེད། ཁོའི་མགྲིན་པ་དེ་མགོ་དེ་ཨ་ནི་གཉའ་ཤིང་བུ་ག་ཅན་ཟེར་ཨི་ཁུང་ཡོད་མཁན་དེ་ནང་ལ་ཚུད་ཀྱི་རེད་པས་ལབ་ན་ཚུད་ཀྱི་མ་རེད། ད་ལབ་ཐུབ་ཀྱི་མ་རེད་དེ། ད་ཚུད་ཡག་དེ་ཁག་པོ་ཞིག་རེད་བ། སྲིད་མཐའ་ཙམ་རེད་བ། དེ་འདྲ་གི་ཐོག་ནས་མིའི་ལུས་དལ་འབྱོར་ཚང་བའི་མི་ལུས་ཐོབ་པ་དེ་ཁག་པོ་ཡིན་གསུངས་རེད། བྱས་ཙང་ད་དཔེ་ཡི་སྒོ་ནས་འདི་འདྲ་གསུངས་ཡོང་དུས། ད་ཡིད་ཆེས་ཡོད་མཁན་ཅིག་ད་ག་རང་འགྲིག་གི་རེད་བ། ད་ཡིད་ཆེས་མེད་མཁན་ཅིག་ཡིན་ན་དོགས་པ་ཟ་གི་རེད་བ། དེ་དོགས་པ་བཀག་ཡའི་དོན་དག་ལ་ཨ་ནི་བཅོམ་ལྡན་འདས་ཀྱིས་རྒྱུ་ཡི་སྒོ་ནས་རྙེད་དཀའ་བ་དེ་གསུངས་རེད། རེད་བ། དེའི་རྒྱུ་མཚན་བཀོད་ནས་400་པ་ནང་ལ་ཕལ་མོ་ཆེ་ནི་མི་རྣམས་ནི། དམ་པ་མ་ཡིན་མཆོག་ཡིན་འཛིན། དེའི་ཕྱིར་ན་རྒྱུ་མཚན་དེ་བཀོད་འདུག་བ། བྱས་ཙང་དེ་ཡིན་དུས། དལ་འབྱོར་ཚང་བའི་མི་ལུས་དང་དལ་འབྱོར་ཚང་བའི་མི་ལུས་ཐོབ་ཁག་པོ་རེད་ཟེར་གྱི་དཔེ་གཅིག་པོ་མ་ཡིན་པ་རྒྱུ་མཚན་དེ་དགོས་ཀྱི་ཡོད་རེད། རྒྱུ་མཚན་གཙོ་བོ་དེ་ག་པར་ཐུག་གོ་ལབ་ན། མི་ལུས་ཐོབ་ཡག་གི་རྒྱུ་དེ་སྒྲུབ་ཁག་པོ་རེད། དལ་འབྱོར་ཚང་བའི་མི་ལུས་ཐོབ་ཡག་གི་རྒྱུ་སྒྲུབ་ཁག་པོ་རེད། རྒྱུ་མཚན་འདི་དགོས་རེད། སྤྱིར་མི་ལུས་ཐོབ་པའི་རྒྱུ་ལ། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར་ཡོང་དུས་སྡིག་པ་སྤང་དགེ་བ་བཅུ་སྒྲུབ་པའི་ཚུལ་ཁྲིམས་དགོས་རེད། སྡིག་པ་སྤང་དགེ་བ་བཅུ་སྒྲུབ་པའི་ཚུལ་ཁྲིམས་དེ་འདུག་སེ་ཁ་ནས་མར་ལབ་དུས་གྲངས་ཀ་བགྲང་ལས་སླ་པོ་རེད་དེ། ལག་ལེན་སྒང་ནས་བལྟ་ན་དཔེ་ཁག་པོ་ཡོད་རེད། སྲོག་གཅོད་པ་སྤང་ལབ་ཀྱི་རེད་དེ། ཡིན་ན་ཡང་ང་རང་ཚོ་གི་འབུ་བསད་པ་ལ་མཐའ་ཡོད་མ་རེད། སྨན་ཅིག་ཁྱེར་ནས་བདེ་བ་གཏོར་བ་ཡིན་ན་ཡང་འབུ་དཔེ་30་40་50་ཤི་འགྲོ་གི་ཡོད་རེད། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་སྲོག་གཅོད་པ་སྤང་ལབ་ཡ་འདི་ཚོ་གཅིག་གིས་ལས་སླ་པོ་ཅིག་མི་འདུག་བ། ད་དེ་ནང་བཞིན་གྱི་མ་བྱིན་པ་ལེན་པ་སྤང་ལབ་ཡ་དེ་ཏོག་ཙམ་དྲག་ག། མ་བྱིན་པ་ལེན་པ་སྤང་། ད་དེ་ནང་བཞིན་གྱི་ལོག་གཡེམ་སྤང་དགོས་རེད། ད་ལོག་གཡེམ་སྤང་ཡ་ཁག་པོ་ཞེ་དྲག་རེད་བ། ལྷག་པར་དེང་སང་གི་དུས་ཚོད་དེ་ལ། ད་དེ་ནང་བཞིན་མ་བྱིན་པ་ལེན་ལོག་གཡེམ་ཨ་ནི་རྫུན། ད་མི་ཆོས་བླ་མའི་རྫུན་རང་ད་ཏོག་ཙམ་ཉུང་ཉུང་རེད་དེ། སྤྱིར་བཏང་རྫུན་བཤད་ཡ་སྤང་ཡ་ཁག་པོ་འདུག། ཚོང་པ་ཅིག་ཡིན་ནའི་རྫུན་ཅིག་མ་བཤད་ན་ཁེ་བཟང་རག་གི་མི་འདུག་ཟེར་གི་རེད་བ། ད་དེ་རིང་མ་ཁག་པོ་ཞེ་དྲག་ཡོད་རེད། དེ་ནང་བཞིན་གྱི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་བརྣབ་སེམས་གནོད་སེམས་ལོག་ལྟ་རེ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 ་ནས་བསམ་བློ་བཏང་ནས། མི་དགེ་བ་བཅུ་ཟེར་ན་དེ་རེད། དགེ་བ་བཅུ་ཟེར་ན་དེ་རེད། ད་ངའི་ངོས་ནས་མི་དགེ་བ་བཅུ་དེ་གི་དེ་ཕར་སྤངས་ནས་དགེ་བ་བཅུ་སྒྲུབ་ཀྱི་འདུག་མི་འདུག་རང་གིས་རང་ལ་བརྟག་དཔྱད་བྱས་ཡ་ཡིན་ན་ཏོག་ཙམ་ཁག་པོ་ཡོད་རེད། དེ་འདྲ་ཡིན་ཙང་། མི་ལུས་ཐོབ་ཡག་གི་རྒྱུ་སྡིག་སྤོང་དགེ་སྒྲུབ་ཀྱི་ཚུལ་ཁྲིམས་འདི་སྒྲུབ་ཁག་པ། རྒྱུ་འདི་སྒྲུབ་ཁག་པོ་ཞེ་པོ་ཅིག་ཡིན་ཙང་འབྲས་བུ་ཐོབ་ཁག་པ་རེད། རྒྱུ་མཚན་འདི་དགོས་ཀྱི་ཡོད་རེད། ད་ང་ཚོ་ལ་རྒྱུ་མཚན་དགོས་རེད་བ། གནད་འགག་དེ་རེད། ད་དལ་འབྱོར་ཚང་བའི་མིའི་ལུས་རྟེན་ཟེར་མཁན་དེ་ལ་ད་གིན་སྡིག་སྤོང་དགེ་སྒྲུབ་ཀྱི་ཚུལ་ཁྲིམས་བསྲུངས་པའི་རྒྱུ་དེ་གཅིག་པོས་འགྲིག་གི་ཡོད་མ་རེད། སྦྱིན་སོགས་ཀྱི་གྲོགས་བྱེད་དགོས་རེད། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་དགོས་རེད། དེ་ཡིན་ཙང་རྒྱུ་གསུམ་དགོས་འདུག་བ། བྱས་ཙང་ད་སྦྱིན་སོགས་ཀྱི་གྲོགས་བྱེད་ཟེར་ཡ་གི་ད་གིན་མི་དགེ་བ་བཅུ་སྤང་དགེ་བ་བཅུ་སྒྲུབ་པ་དེ་ཁག་པོ། དེའི་སྒང་ལ་སྦྱིན་པ་བཏང་ལབ་ན་སེར་སྣ་གི་ཐོག་ནས་ཁག་པོ་ཞེ་དྲག་རེད་བ། རེད་བ། སྦྱིན་པ། ཚུལ་ཁྲིམས་སྲུང་ཟེར་དུས་ཁག་པོ་རེད་བ། སྦྱིན་པ་ཚུལ་ཁྲིམས་བཟོད་པ་སྒོམ་ཟེར་དུས་ཁག་པོ་རེད་བ། ཁོང་ཁྲོ་ལངས་ཆོག་ཆོག་བྱེད་ཀྱི་རེད་བ། སྦྱིན་པ་ཚུལ་ཁྲིམས་བཟོད་པ་དེ་ནི་བརྩོན་འགྲུས། ཨ་ནི་བསམ་གཏན། བསམ་གཏན་དང་ཤེས་རབ་ད་དེ་བས་ཀྱང་ཁག་པོ་རེད་བ། བྱས་ཙང་ཀ་སྦྱིན་སོགས་ཀྱི་གྲོགས་བྱེད་པ་འདི་ཡང་ཁག་པོ་འདུག་བ། ད་སྨོན་ལམ་རང་ད་ང་ཚོ་རྒྱབ་པའི་ལས་སླ་པོ་ཡོད་རེད། ཡིན་ན་ཡང་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་ཟེར་དུས་སྨོན་ལམ་སྤུས་དག་པོ་ཅིག་རྒྱག་དགོས་རེད་བ། ད་ག་ཟེ་ཅིག་སེམས་ལ་ག་ཡེ་མ་དྲན་པ་ཐོབ་པ་ཤོག་རྙེད་ཤོག་ཟེར་ནས་རྒྱག་ཡ་དེ་མ་རེད་པ། མི་ལུས་ཟེར་ཡ་དེ་དཔེ་མ་སྲིད་ཀྱི་གལ་ཆེན་དོན་ཆེན་རེད། དེ་ངས་ཐོབ་ན་མ་གཏོགས་འགྲིག་གི་མི་འདུག་ངས་ད་རིང་དགེ་བ་འདི་འདྲ་ཅིག་བསགས་པ་དེ་གིས་མ་འོངས་པ་མི་ལུས་བཟང་པོ་འདི་འདྲ་ཅིག་ཐོབ་པ་ཤོག་ཟེར་ནས་སྨོན་ལམ་རྣམ་པར་དག་པ་ཅིག་རྒྱག་དགོས་པ་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་དེ་འདྲའི་གི་རྒྱུ་རྐྱེན་སྒྲུབ་ཁག་པོ་ཡིན་ཙང་འབྲས་བུ་ཐོབ་ཁག་པོ་རེད་གསུངས་རེད། ད་འདི་བར་དུ་འགྲིག་སོང་ཨ། ད་དེ་ནས་གྲངས་ཀྱི་སྒོ་ནས་རྙེད་དཀའ་བ་ད་དེ་ང་རང་ཚོ་གསལ་པོ་རེད། ང་ཚོ་མི་ལས་དུད་འགྲོ་མང་ང་ཡོད་རེད། མི་ལས་དུད་འགྲོ་མང་ང་ཡོད་ལབ་ཡ་དེ་ཕྱི་ལོགས་ལབ་དགོས་མ་རེད། ད་ལས་སླ་པོ་རེད། དཔེར་ན་ང་མི་གཅིག་རེད་བ། ང་མི་གཅིག་ཡིན་པ་བྱས་ངའི་གཟུགས་པོ་ནང་ལ་འབུ་ག་ཚོད་ཡོད་རེད་ལབ་ན། འབུ་ས་ཡ་ཁོ་རང་ཡོད་རེད། བྱས་ཙང་ང་ལས་འབུ་མང་ང་འདུག་ད་མི་རེ་རེ་གི་གཟུགས་པོ་ནང་ལ་ག་ཚོད་ཡོད་རེད། འབུ་ས་ཡ་ས་ཡ་ཡོད་རེད། ད་སོ་སོ་སྡོད་ས་གི་ས་ཅིག་ཡོད་རེད་བ། དེ་འོག་བར་དུ་དབང་ཆེན་གསེར་གྱི་ས་གཞི་བར་དུ་སྔོག་དང་འབུ་ག་ཚོད་ཐོན་གི་རེད། ད་དེ་ནས་གཡས་གཡོན་ལ་ཡ་གཅིག་གི་ཚ་བ་ཡོད་པའི་སྐབས་ལ་ཡིན་ད་ཡིན། གྲང་མོ་སྐབས་ལ་ད་ལྟ་འབུ་སྲིན་དགའ་རོགས་འདུག་བ། ད་དེ་ནང་བཞིན་གྱི་དུད་འགྲོ་སྐམ་ལ་གནས་པ་གཤེར་ལ་གནས་པ་དེ་གས་དེ་གཅིག་བརྩིས་ན་མི་ལས་དུད་འགྲོ་མང་། དུད་འགྲོ་ལས་ཡི་དྭགས་མང་། ཡི་དྭགས་ལས་དམྱལ་བ་མང་སོང་བ་ཡིན་དུས། བྱས་ཙང་ཀ་མིའི་ལུས་རྟེན་ཟེར་མཁན་དེ་ཧོབ་ཏེ་བལྟས་ན་མང་པོ་འདྲ་པོ་ཅིག་ཡོད་རེད་དེ། བསམ་བློ་གཞན་དག་ཅིག་ལ་བསྡུར་ཡོང་དུས་དཔེ་མ་སྲིད་ཀྱི་ཉུང་ཉུང་རེད། དེ་འདྲ་ཡིན་ཙང་གྲངས་ཀྱི་སྒོ་ནས་རྙེད་དཀའ་བ་ཟེར་དེ་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་ད་ལྟ་ངས་དལ་འབྱོར་ངོས་བཟུང་། དལ་འབྱོར་དོན་ཆེ། དལ་འབྱོར་རྙེད་དཀའ་གསུམ་ཞུས་ཚར་སོང་བ། ད་དེ་ནས་ས་བཅད་བཞི་པ་དེ། ད་ས་བཅད་བཞི་པ་དེ་ད་དེ་རེད། གལ་ཆེ་ཤོས་དེ་རེད། བཞི་པ། དེ་གསུམ་ལེགས་པར་བསམས་ཏེ་དལ་འབྱོར་ལ་སྙིང་པོ་ལེན་ཚུལ་དངོས་ཟེར་དེ་རེད། ད་འདི་ཡག་པོ་གསན་རོགས་གནང་། ད་འདི་ནང་ལ་ངས་ག་རེ་ཞུས་ཡོད་ཟེར་ན་འདི། སྤྱིར་བསམ་བློ་རྒྱ་ཆེ་ས་ནས་བཤད་ན་མང་ཡང་ཟེར། ད་སྤྱིར་བཏང་ནས་བསམ་བློ་རྒྱ་ཆེན་པོའི་ཐོག་ནས་བཤད་ན་དལ་འབྱོར་ལ་སྙིང་པོ་ལེན་ལབ་ཡ་དེ་ལ་ཨ་ནི་མང་པོ་ཅིག་ཡོད་རེད། ད་ཨ་ལས་ངས་ལ་འདུག་ཟེར་ལབ་ན། དལ་འབྱོར་ཚང་བའི་མིའི་ལུས་རྟེན་བཟང་པོ་ཅིག་རང་ལ་ཐོབ་ནས། རེད་བ། དེའི་ཐོག་ལ་དལ་འབྱོར་ཚང་བའི་མིའི་ལུས་རྟེན་བཟང་པོ་ཞིག་ཐོབ་ནས་དེའི་ཐོག་ལ་ཨ་ལས་ངས་ལ་གཞན་དག་གང་ཡང་མེད་ན་ཡང་། བྱམས་པ་དང་སྙིང་རྗེ་ཟེར་ཡ་དེ་རྩ་ཆེན་པོ་གཅིག་ལ་ཡ་བསམ་བློ་འཁོར་ནས། རེད་བ། བྱམས་བརྩེ་ཟེར་མཁན་དེ། མི་ཡ་རབས་ཡོང་ཡ་གི་རྩ་བ་དེ་བྱམས་བརྩེ་ལ་ཐུག་ཡོད་རེད་ཟེར་མཁན་གཅིག་གི་ཐོག་ནས། ཨ་ནི་སེམས་ཀྱི་ནང་ལ་རྟག་པར་བྱམས་སྙིང་རྗེ་དེ་གལ་ཆེན་པོ་བརྩིས་ནས། ཉམས་གཅིག་གི་ལག་ལེན་ཡག་པོ་བསྟར། བྱམས་སྙིང་རྗེ་ཡག་པོ་བསམ་བློ་བཏང་སྒོམ་དེ་འདྲ་བྱས་པ་ཡིན་ན། དོན་དག་མདོར་བསྡུ་ན་མི་དཔེ་ཡ་རབས་སྤྱོད་བཟང་དང་ལྡན་པ་ཅིག་བྱས་པ་ཡིན་ན། དེ་ཡང་མི་ལུས་ལ་སྙིང་པོ་ལེན་པ་ཅིག་རེད། རེད་བ། ཆེ་ཆུང་ག་རེ་ཡིན་ནའི་གང་ལྟར་རེད། དེ་ནང་བཞིན་སོ་སོའི་གི་ཡ་རབས་སྤྱོད་བཟང་ཡོད་པ་འདི་གཞི་ལ་བཞག་པའི་ཐོག་ནས་སེམས་ཅན་གཞན་སུ་ལ་ཡིན་ན་ཡང་རང་གི་ཁྱིམ་ཚང་གཅིག་པོ་མ་ཡིན་པའི། རང་ལས་གཞན་པའི་བདེ་བ་འདོད་པ་སྡུག་བསྔལ་བ་ཀུན་ལ་གནོད་པ་མ་བྱེད་པ། གནོད་པ་མ་བྱེད་ཡས་ཀྱི་བསམ་བློ་ཅིག་བཏང་ནས་གནོད་པ་བྱེད་ཡས་ཀྱི་གོ་སྐབས་རག་དུས་ཡིན་ན་ཡང་གནོད་པ་སྡོམ་ནས་བཀག་བྱས་བསྡད་པ་ཡིན་ན་དེ་ཡང་མི་ལུས་ཡ་སྙིང་པོ་ཅིག་རེད། རེད་བ། ད་དེའི་སྒང་ལ་གཞན་ལ་ཡང་བྱམས་སྙིང་རྗེ་སྐྱེས་ནས་གནོད་པ་མ་སྐྱེལ་བ་མ་ཟད་པའི་ཕན་སེམས་སྐྱེས་ནས་ཨ་ནི་ཕན་པ་གང་ཐུབ་ཅི་ཐུབ་ཅིག་བསྒྲུབས་པ་ཡིན་ན་ཡང་མི་ལུས་ལ་སྙིང་པོ་ཅིག་རེད། བྱས་ཙང་ཀ་བསམ་བློ་རྒྱ་ཆེ་ས་ནས་བཤད་ན་ཡ་རབས་སྤྱོད་བཟང་ལྡན་པའི་མི་ཚེ་བཟང་པོ་ཅིག་དང་། ཅིག་རང་གཞན་ཀུན་ལ་ཕན་སེམས་སྐྱེས་ནས་ཕན་པ་སྒྲུབ་མཁན་ཅིག་བྱས་པ་ཡིན་ན་ཡང་ཨ་ནི་མི་ལུས་ཀྱི་སྙིང་པོ་ཞིག་ལེན་པ་རེད། གཅིག་བྱས། ད་དེའི་སྒང་ལ་སོ་སོ་དེ་འདྲ་ཡོད་པའི་སྒང་ལ་ཨ་ནི་སོ་སོའི་ངོས་ནས་རང་གི་ཁྱིམ་ཚང་ནང་ལ་ཡ་བྱམས་སྙིང་རྗེ་བསྒོམས་ནས་ཕ་མ་སྤུན་མཆེད་ཚང་མ་ལ་ཡ་ཅིག་དེ་རེད། ད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་རྒྱུ་མཚན་གྱིས་ངའི་སྤུན་ཀྱག་ངའི་ཨ་ཁུ་ངའི་པཱ་ལགས་ཆགས་པའི་ཐོག་ནས་གཙོ་བོ་མ་ཡིན་པ། བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་རྒྱུ་མཚན་གྱི་ཐོག་ནས་ཕ་མ་སྤུན་མཆེད་ཁྱིམ་མཚེས་གཡས་གཡོན་དང་བཅས་པ་ཚང་མ་ལ་ཕན་པ་བསྒྲུབས་ནས་ཨ་ནི་ཅིག་འགྲོ་བསྡད་ཡ། དེ་ནས་ཡང་བསམ་བློ་ཡང་རྒྱ་ཆེ་རུ་བྱས་ནས་སོ་སོ་གང་དུ་གཏོགས་ས་ཀྱི་སྤྱི་ཚོགས་ཡོད་རེད། ཚོགས་པ་ཡོད་རེད། སྤྱི་ཚོགས་ཡོད་རེད། དེ་ནས་རྒྱལ་ཁབ་ཡོད་རེད། དཔེར་ན་ང་རང་ཚོ་བོད་པའི་གཞོན་སྐྱེས་ཀྱི་ངོས་ནས་བཤད་པ་ཡིན་ན་ད་བོད་ཟེར་ཡ་ཅིག་བྱས་ཙང་བོད་ཟེར་ཡ་དེ་ད་ག་པ་ག་མ་རེད་བ། ཁ་སང་ཞུས་པ་ནང་བཞིན་སྟོན་པ་བཅོམ་ལྡན་འདས་ཀྱིས་སྤྱན་རས་གཟིགས་ལ་ཡ་བོད་ཨ་ནི་ཅིག་བདག་པོ་རྒྱག་དགོས་ཡོད་གསུངས། དེ་ནས་སྤྱན་རས་གཟིགས་ཀྱི་པའི་ཐོག་མར་སྤྱན་རས་གཟིགས་ཀྱི་སྤྲུལ་པ་ཕ་སྤྲེའུ་བྱང་ཆུབ་སེམས་དཔའ་ནས་བཟུང་ནས་ད་ལྟ་བླ་མ་སྤྱན་རས་གཟིགས་སྐུ་ཕྲེང་14་པའི་བར་གྱི་སྤྱན་རས་གཟིགས་ཀྱི་སྤྲུལ་པ་མཐའ་ཡས་པའི་གི་བོད་བདག་པོ་བསྐྱོན་པ་རེད་བ། ད་བོད་བདག་པོ་བསྐྱོན་ཡ་དེ་བྱམས་སྙིང་རྗེ་གི་ཐོག་ནས་བསྐྱོན་པ་ཡིན་དུས་ཕན་ཐོགས་བྱེད་དགོས་པ་ཡིན་ཙང་ཨ་ནི་བོད་ལ་ཡ་རབས་སྤྱོད་བཟང་བསླབ་གནང་རེད་བ། དེ་ནས་འདིའི་སྒང་ལ་སངས་རྒྱས་ཀྱི་བསྟན་པ་དེ་དར་རེད་བ། ད་ད་ལྟ་ག་རེ་ཡིན་དང་མེད་ན་ཨ་ནི་འཛམ་བུ་གླིང་འདི་ནང་ལ་ཨ་ནི་འགྲོ་བའི་བདེ་སྐྱིད་ཀྱི་རྩ་བ་ འགྲོ་བའི་སྡུག་བསྔལ་སེལ་བའི་རྩ་བ། བདེ་སྐྱིད་ཀྱི་རྩ་བ་མཐར་ཐུག་པ་སངས་རྒྱས་ཀྱི་བསྟན་པ་ལ་ཐུག་པའི་སངས་རྒྱས་ཀྱི་བསྟན་པ་དེ་འདྲའི་དྲི་མ་མེད་པ་ནཱ་ལེནྡྲའི་མཁས་པའི་བཞེད་གཞུང་ཡང་དག་པ་མ་ནོར་བ་ཕྱིན་ཅི་མ་ལོག་པ་དེ་ཨ་ནི་སུས་བཟུང་ཡོད་རེད་ལབ་ན། སྐད་ཆ་དྲང་པོ་བཤད་ནས་བློ་གཟུ་བོར་གནས་ན་བོད་ཟེར་ཡ་གི་ཨ་ནི་ཅིག་ད་ཅིག་གི་སྒྲིག་འཛུགས་ཅིག་དང་དེའི་འོག་ལ་ཡོད་པའི་མི་རིགས་དེ་གིས་ཟིན་ཡོད་རེད། དེའི་བཀའ་དྲིན་གྱི་ཐོག་ནས་ཧི་མ་ལ་ཡ་རི་རྒྱུད་ནས་མར་ཁྱབ་བྱས་ཨ་ནི་ད་ལྟ་ཧི་མ་ལ་ཡ་རི་རྒྱུད་དེ་ཚོས་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཀྱི་ཡོད་རེད། ད་དེ་ནས་མར་ཁྱབ་བྱས་ད་གང་ལྟར་རྒྱ་གར་དང་དེ་ནས་ཕྱི་རྒྱལ་དང་དེ་བ་དེང་སང་ཁྱབ་འགྲོ་གི་ཡོད་རེད་བ། འོ་ད་གང་ལྟར་འགྲོ་བའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་འདྲ་ཅིག་ཨ་ནི་སྒང་ནས་བསམ་བློ་བཏང་དུས་བོད་ཟེར་དེ་ཞེ་པོ་ཡིན་དུས་ཡང་སོ་སོའི་ངོས་ནས་ང་བོད་པ་ཡིན། ང་བོད་པ་འདི་ཡིན་ཟེར་དུས་ཕྱོགས་གཅིག་ནས་ཁག་ད་ཡོད་མ་རེད། ཞེན་ཁོག་གཅིག་དང་འབྲེལ་ནས་ཡོང་སྲིད་ཀྱི་རེད། ཡིན་ན་ཡང་གཙོ་བོ་དེ་རྒྱུ་མཚན་མཐོང་བའི་ཐོག་ནས། བོད་ལ་ཡ་ཤ་ཞེན་བྱེད་དགོས་ཡ། བོད་ལ་ཡ་དགའ་ཞེན་བྱེད་དགོས་ཡ། བོད་མི་རིགས་ལ་གལ་ཆེན་བརྩི་དགོས་ཡ། དེ་སངས་རྒྱས་ཀྱི་བསྟན་པ་དང་འབྲེལ་ཡོད་པའི་གི་གནད་འགག་འགྲོ་བའི་བདེ་སྐྱིད་ཀྱི་རྩ་བ་ལ་ཐུག་ཡོད་པའི་གནད་འགག་དེ་འདྲའི་གཅིག་ལ་ཡ་གཟིགས་ནས་ཨ་ནི་ཤ་ཞེན་གྱི་ཐོག་ནས་བོད་དོན་གྱི་ཐོག་ལ་ཡ་སེམས་ཁུར་བླངས། ཨ་ནི་ག་དུས་ཡིན་ན་ཡང་བསམ་བློ་གཏོང་ཡ་དང་བྱ་སྤྱོད་དཀའ་ལས་རྒྱག་ཡ་དེ་ཨ་ནི་ད་གིན་ཞུ་བ་ནང་བཞིན་གྱི་གནད་འགག་མཐོང་བའི་ཐོག་ནས་བོད་དོན་གྱི་ཐོག་ལ་ཡ་ཨ་ནི་དཀའ་ལས་བརྒྱབ་པ་ཡིན་ན། བོད་ཀྱི་གཞུང་ཞབས་ཡིན་ན་ཡང་འདྲ། ང་རང་ཚོ་བོད་ཕྲུག་སློབ་ཕྲུག་ཚོ་ཡིན་ན་ཡང་འདྲ། མི་མང་ཡིན་ན་ཡང་འདྲ། གནང་ཡིན་ན་དེ་ཡང་སྙིང་པོ་ལེན་པ་ཅིག་རེད་བསམ་གྱི་ཡོད་རེད། རེད་བ། ད་ཆགས་སྡང་འདྲེས་སོང་ན་ཡང་ཁག་པོ་ཞེ་དྲག་རེད། ཆགས་སྡང་མ་འདྲེས་པའི་ཐོག་ནས་འདུག་སེ་གནང་ན་དེ་རེད། ད་དེ་ནས་སྙིང་པོ་ལེན་ཡ་ངོ་མ་དེ་ག་རེ་རེད་ལབ་ན། ད་གཙོ་བོ་དེ་ག་རེ་རེད་ཟེར་ན། བཅོམ་ལྡན་འདས་རང་གི་དགོངས་པ་མཐར་ཐུག་གི་སྙིང་པོ་ལེན་ན་ག་རེ་ཟེར་ན། ངས་འདིར་བྲིས་ཡོད་རེད་ད། རྣམ་པ་ཚོ་ལ་ཡ་ཞུ་ཡ་རེད། གཙོ་བོ་ནི་ད་རེས་རང་གི་ཆོས་སྒྲུབ་རུང་གི་ཨ་ནི་རྟེན་དལ་འབྱོར་གྱི་ཆོས་18དང་ལྡན་པ་འདི་ལྟ་བུ་ཞིག་ཐོབ་པ་འདི་ཡང་འདི་ཕྱི་གཉིས་ཕན་དང་གནས་སྐབས་དང་མཐར་ཐུག་ཀུན་ལ་ཕན་པའི་དམ་པའི་ཆོས་མ་འགྲུབ་པར་ཆགས་སྡང་རྨོངས་གསུམ་གྱི་གཞན་དབང་དུ་སོང་ནས་སྙིང་པོ་མེད་པའི་དོན་ལ་འཇུག་ན། སྟོན་པའི་མདོ་ལས། སྙིང་པོ་མེད་ལ་སྙིང་པོ་དང་། སྙིང་པོ་སྙིང་པོ་མེད་པར་མཐོང་། མི་ལྡན་ཀུན་རྟོག་སྤྱོད་ཡུལ་ཅན། དེ་རྣམས་སྙིང་པོ་ཐོབ་མི་འགྱུར། ཞེས་གསུངས་པ་ལྟར་སྐྱོན་ཆེ། ད་འདི་ར་འཕྲོད་དགོས་ཀྱི་རེད། སོ་སོ་ལ་ཡ་ཅིག་གི་སྙིང་པོ་ལེན་ཐུབ་པའི་ནུས་པ་ཡོད་མཁན་གྱི་ད་གིན་ཞུས་པའི་མི་ལུས་རྩ་ཆེན་པོ་འདི་འདྲ་ཅིག་རང་གིས་ཐོབ། དལ་བརྒྱད་འབྱོར་10ཚང་བའི་མི་ལུས། ལྷག་པར་དུ་སྤྱན་རས་གཟིགས་ཀྱིས་བྱིན་གྱིས་བརླབས་བཞག་པའི་བོད་པའི་ཅིག་གི་ད་མི་རིགས་ཤིག་ལ་སྐྱེས་ཡོད་ན་ཞེ་པོ་ཅིག་གི་བསོད་ནམས་ཆེན་པོ་ཅིག་རེད་ད། ལུས་རྟེན་འདི། ད་དེ་འདྲའི་ཅིག་གང་ལྟར་ཨ་ནི་ལེན་བདེ་བའི་གི་ལུས་རྟེན་ཅིག་ཐོབ་ནས། དོན་དག་ཁྱོན་ནས་མེད་པ་ལ་སྙིང་པོ་མེད་ལ་སྙིང་པོ་དང་ཟེར། སྙིང་པོ་མེད་པའི་གི་བསམ་བློ་དང་སྙིང་པོ་མེད་པའི་གི་བྱ་བཞག་སྙིང་པོ་མེད་པའི་གི་བསམ་པ་དང་སྤྱོད་པ་བྱ་བཞག་གི་ཐོག་ལ་དེ་སྙིང་པོ་ཡོད་རེད་བསམ་ནས་ཞེ་པོ་ཅིག་གི་བསམ་བློ་འཁོར་ཡ་དེ་སྙིང་པོ་མེད་ལ་སྙིང་པོར་ལྟ་བ་ཟེར་དེ་རེད། དེ་སྐྱོན་གཅིག་རེད། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། ཆང་རག་བཏུང་ཡ། ཨ་རག་བཏུང་ཡ། ཨ་ནི་ཅིག་རྩེད་མོ་འདྲ་མི་འདྲ་རྩེ་ཡ། དེ་ནས་སྦང་འཐུང་ཡ། དེ་ནས་ཅིག་ཐ་མག་ནག་པོ་འཐུང་ཡ། ཐ་མག་དཀར་པོ་འཐུང་ཡ། དེ་ནས་ཅིག་གི་ག་ས་ཌིས་ཀོ་འཁྲབ་ག་འགྲོ་ཟེར་ཡ་འདྲ་བོ། དེ་ནས་པའི་མཚན་ཚོགས་ནའིཊ་ཀ་ལབ་ལ་འགྲོ་ཟེར་ཡ་འདྲ་བོ། ད་དེ་འདྲས་ཀྱི་རྦད་དེ་ཁོ་རང་བག་མེད་ཀྱི་སྤྱོད་པ་ལ་ཡ་ཨ་ནི་འགྲོ་བསྡད་ཡ་ཅིག་ཡོད་རེད་བ། བསམ་བློ་དེ་ཡང་བག་མེད་པའི་བསམ་བློ་ཞིག་དང་། སྤྱོད་པ་དེ་ཡང་བག་མེད་པའི་བྱ་བཞག་ཅིག་དེ་འདྲས་ཀྱི་བྱེད་ཡ་དེ་ཚོ་གྲས་དེ། སྙིང་པོ་མེད་པ་ཞིག་ལ་རྩ་བའི་དེ་དེ་འདྲ་བྱས་ན་སྐྱིད་པོ་ཞིག་ཡོད། དེང་སང་ལབ་ཀྱི་འདུག་བ། ངའི་དགེ་ཕྲུག་ཅིག་ཡོད། དགེ་ཕྲུག་དེ་གིས་ཟེར་གྱི་འདུག་ད་དེང་སང་ང་གྲོགས་པོ་དེ་ཚོ་མཉམ་དུ་ཞེ་དྲག་འགྲོ་གི་མེད་ཟེར། ག་རེ་ཟེར་ན་ད་གྲོགས་པོ་དེ་ཚོ་མང་ཆེ་བ་ཅིག་གིས་དེ་ནས་འོ་དེ་ད་ང་ཚོ་ཀ་ལབ་ལ་འགྲོ། ང་ཚོ་མཚན་ཚོགས་ལ་འགྲོ། ཡར་འཁྱམ་མར་འཁྱམ་དེ་འདྲས་རྐྱང་རྐྱང་ཟེར་གྱི་འདུག་ཨ་ནི་སོ་སོ་འཕྲོ་བརླག་འགྲོ་གི་འདུག་འོ་དེ་འདྲས་ཟེར་གྱི་འདུག་བྱས་ཙང་དེ་འདྲས་ཡིན་ཙང་། དེ་འདྲས་ཀྱི་བས་ང་ཚོ་མང་པོ་ཅིག་དེང་སང་ལྷག་པར་དུ་གཞོན་སྐྱེས་རིགས་མང་པོ་ཅིག་ཕི་ལིམ་འདྲ་མི་འདྲ་ལྟ། ཨ་ནི་དེའི་ནང་ལ་ཅིག་གི་ཕ་གི་ཧི་རོ་ཧི་རོ་ནི་དེ་ཚོ་གི་དཔེ་ཅིག་འདྲ་མི་འདྲ་བྱེད་རྒྱུ་དེ་ཚོ་དྲན་ནས་ཡག་ག་དེ་མ་ལྟ་བྱས་མི་དགོས་ཡ་དེ་ལྟ། ཧི་རོ་ཧི་རོ་ནི་གི་འདྲ་མི་འདྲ་བྱས་ལྟད་མོ་འཁྲབ་གི་ར། དེ་མེད་ཌའི་རེག་ཊར་གི་པེ་ཤག་བཏང་ཆོག་ཆོག་ཡོད་རེད། ཁོང་ཚོ་དུག་ལོག་དཔེ་ད་ལྟ་ད་ལྟ་བརྗེ་པོ་རྒྱག་གི་རེད། ད་ལྟ་ཡག་པོ་དགོངས་ད་དེ་འདྲ་ང་ཚོ་མེད་བ། བྱས་ཙང་ཀ་ཁོང་ཚོའི་སྐྱིད་པོ་བཏང་སྟངས་ཅིག་གི་དེ་འདྲས་ལ་ཡང་མགོ་འཁོར་བྱས། དེ་ནས་སོ་སོ་དཔེ་འདི་དཔེ་ཞེ་པོ་མེད་འགྲོ་བསམ་ནས་ཧ་ལམ་དཔེ་དག་པའི་ཞིང་ཁམས་ལ་སླེབས་པའི་བཟོ་འདྲ་བྱས་ནས་བསམ་བློ་འཁོར་ར་ཡིན་ན་དེ་ནོར་རེད། བྱས་ཙང་དེ་འདྲས་ལ་མིག་དཔེ་ལྟ་རྒྱུ་ཡོད་མ་རེད། བྱས་ཙང་དེ་འདྲས་ཡིན་པ་ཡིན་དུས་སྙིང་པོ་མེད་པའི་གི་བསམ་བློ་གཏོང་སྟངས་དང་གཅིག་ སྙིང་པོ་མེད་པའི་གི་སྤྱོད་པ་བྱ་བཞག་དང་གཉིས། དེ་ཚོ་གྲས་དེ་ལ་སྙིང་པོ་ཡོད་རེད་བསམ་བྱས། ཞེ་པོ་ཅིག་རེད། རྩ་ཆེན་པོ་རེད། ཞེ་པོ་ཅིག་སྐྱིད་པོ་ཡོད་རེད། ཞེ་པོ་ཅིག་བདེ་བ་ཡོད་རེད་བསམ་ན། དེ་ནོར་རེད་གསུངས་རེད་བཅོམ་ལྡན་འདས་ཀྱིས། སྙིང་པོ་མེད་ལ་སྙིང་པོ་དང་། སྙིང་པོ་སྙིང་པོ་མེད་པར་མཐོང་། ད་སྙིང་པོ་ཡོད་བསྡད་པ་དེ་ག་རེ། ཡ་རབས་སྤྱོད་བཟང་། ཡ་རབས་ཀྱི་བསམ་པ་དང་ཡ་རབས་ཀྱི་སྤྱོད་པ་དེ་དངོས་གནས་དྲང་གནས་ཀྱི་རང་སྐྱིད་པ་གཞན་སྐྱིད་པ་བཟོ་མཁན་གྱི་ཐབས་རེད། ཨ་ནི་ཤེས་ཡོན་ཟེར་མཁན་དེ་ང་རང་ཚོ་འགྲོ་བ་མི་ལ་དགོས་མཁན་ཅིག་རེད། དེའི་སྒང་ལ་དངོས་གནས་དྲང་གནས་སངས་རྒྱས་ཀྱི་ཆོས་ཟེར་ཡ་འདི་ད་གིན་ཞུས་པ་ནང་བཞིན་བདེ་སྐྱིད་བཞི་སྒྲུབ་པའི་ཐབས་རེད། ད་བདེ་སྐྱིད་བཞི། སྡུག་བསྔལ་བཞི་དེ་སྤངས་ནས། སྡུག་བསྔལ་བཞི་རྒྱུ་དང་བཅས་པ་སྤངས་ནས་བདེ་སྐྱིད་བཞི། བདེ་སྐྱིད་བཞི་ག་རེ། ཚེ་འདི་ཡི་བདེ་སྐྱིད། སྐྱེ་བ་ཕྱི་མའི་བདེ་སྐྱིད། ཐར་པའི་བདེ་སྐྱིད། ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་དེ་བླ་ན་མེད་པ་མཐར་ཐུག་གི་བདེ་སྐྱིད་དེ་བཞི་སྒྲུབ་པ་དེ་རེད། སྡུག་བསྔལ་བཞི་ག་རེ་སེལ་དགོས་རེད། ཚེ་འདི་ཡི་སྡུག་བསྔལ། སྐྱེ་བ་ཕྱི་མའི་སྡུག་བསྔལ། འཁོར་བའི་སྡུག་བསྔལ། སྡུག་བསྔལ་དེ་དག་གི་རྒྱུ་ཉོན་སྒྲིབ་དང་ཤེས་སྒྲིབ་ཟེར་མཁན་གྱི་བསམ་བློ་མ་རུངས་པ་ཚང་མ་མེད་པ་བཟོ་ཐུབ་ཀྱི་ཡོད་རེད། དེ་འདྲ་གི་སྙིང་པོ་ཡོད་པའི་གི་ཆོས་དེ་ལ་སྙིང་པོ་མི་འདུག་བསམ། ཆོས་ཟེར་མཁན་དེ་ཨ་ལས་དང་པོ་བརྩོན་འགྲུས་བྱེད་རོགས་མ། ཆོས་དེ་ཉན་ན་ཅིག་གོ་གི་མི་འདུག་ཟེར་ཡ་འདྲ་པོ་དང་། ཆོས་དེ་ཉན་ན་ཅིག་ག་ཚོད་རེད། ཅིག་གི་ཁ་ཐུག་ཁ་ཐུག་ལ་ཚོར་བ་བདེ་བ་འདྲ་པོ་ཅིག་ཡོང་གི་མེད་ཙང་བདེ་སྐྱིད་གང་ཡང་ཐོབ་གི་མི་འདུག་ཟེར་ཡ་འདྲ་པོ་དེ་འདྲས་འཁོར་གི་རེད་བ། དེ་མ་རེད། བདེ་སྐྱིད་ཐོབ་གི་མེད་ན་སངས་རྒྱས་བཅོམ་ལྡན་འདས་ལྐུགས་པ་མ་རེད་བ། ཁོ་རང་རྒྱལ་པོ་ཅིག་གི་ནོར་རིན་པོ་ཆེ་མཐའ་ཡས་པ་ཡོད་མཁན། ཨ་ནི་རང་ལ་ཨ་ནི་བཙུན་མོ་དཔེ་མཛེས་ཤིང་ཡིད་དུ་འོང་བ་ཡོད་མཁན། ཕ་མ་བཟང་པོ་དཔེ་ཟས་གོས་གནས་མལ་ཆ་ཚང་འཛོམས་ནས་རྒྱལ་པོའི་སྲས་བྱས་བྱས་འདྲ་འདྲའི་ནང་ནས་མི་འདྲ་བ་ཅིག་གི་གང་ལྟར་རེད་བ། ཡིན་ནའི་བདེ་སྐྱིད་དེ་བཞག་ནས་སངས་རྒྱས་ཀྱི་ཆོས་ལ་འཇུག་དུས་ཆོས་འདི་གིས་བདེ་སྐྱིད་སྤྲད་ཀྱི་མི་འདུག་ཟེར་ན། རྦད་དེ་ཁོ་རང་ནོར་རེད་ད། ད་དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ནས་ཉེ་བར་བཟུང་སྟེ་ད་ལྟ་བླ་མ་སྤྱན་རས་གཟིགས་ཀྱི་བར་དུ་སྐྱེས་བུ་དམ་པ་ག་ཚོད་བྱུང་ཡོད། སངས་རྒྱས་ག་ཚོད། བྱང་ཆུབ་སེམས་དཔའ་ག་ཚོད། དགྲ་བཅོམ་པ་ག་ཚོད། ཨ་ནི་རབ་ཏུ་བྱུང་བ་དགེ་སློང་རྣམ་པར་དག་པ་ག་ཚོད། འདི་གས་ཚང་མ་སྐྱིད་པོ་མེད། སྡུག་བསྔལ་སྒང་ལ་འགྲོ་བསྡད་ཡོད་མ་རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། དགོངས་པ་ཡག་པོ་བཞེས་ནས་སྙིང་པོ་ཡོད་བསྡད་མཁན་ཅིག་ལ་སྙིང་པོ་མེད་པ་མཐོང་། ད་དེ་འདྲའི་ཅིག་གི་ཐོག་ནས་བསམ་བློ་དེ་ཡང་མི་བདེན་པ། བྱ་བ་སྤྱོད་པ་དེ་ཡང་མི་བདེན་པ། ལག་ལེན་མི་བདེན་པ་བྱས་ཡོང་དུས་མི་བདེན་ཀུན་རྟོག་སྤྱོད་ཡུལ་ཅན། དེ་འདྲའི་གི་རིགས་དེ་ཚོ་གྲས་དེ་སྙིང་པོ་ཐོབ་ཀྱི་མ་རེད། དེས་ན་སྙིང་པོ་ཐོབ་མི་འགྱུར་ཟེར་ནས་སྐྱོན་ཆེན་པོ་དེ་ཡོད་རེད། ད་སྙིང་པོ་དེ་ག་འདྲ་སེ་ལེན་དགོས་རེད་ལབ་ན། དངོས་གནས་དྲང་གནས་ཀྱི་བསམ་བློ་ཡག་པོ་བཏང་བྱས། ང་ལ་ཡང་མི་ལུས་ཐོབ། དལ་འབྱོར་གྱི་རྟེན་ཐོབ་པ་འདི་ལ་ད་ངས་ག་རེ་བྱེད་དགོས་འདུག་ཟེར་ཡོང་དུས་བཅོམ་ལྡན་འདས་ཀྱིས། སྙིང་པོ་ཅན་ལ་སྙིང་པོ་མཐོང་ཟེར་དེ་རེད། དངོས་གནས་སྙིང་པོ་ཡོད་བསྡད་མཁན་གྱི། ད་གིན་ཞུ་བ་ནང་བཞིན་ཡ་རབས་སྤྱོད་བཟང་དང་ཤེས་ཡོན་དང་། ཨ་ནི་ད་ལྟ་ང་རང་ཚོ་སངས་རྒྱས་ཀྱི་ཆོས་འདི་ཚོ་སྙིང་པོ་ཅན་རེད་བ། སྙིང་པོ་དང་ལྡན་པའི་གི་དེ་གས་ལ་སྙིང་པོ་ཡོད་པ་ཤེས། སྙིང་པོ་ཅན་ལ་སྙིང་པོ་དང་། སྙིང་མེད་སྙིང་པོ་མེད་པར་མཐོང་། སྙིང་པོ་མེད་བསྡད་མཁན་ད་གིན་ལབ་བསྡད་ཡ་དེ་རེད་བ། མ་རབས་ཀྱི་སྤྱོད་ངན་གྱི་ཨ་ནི་བསམ་པ་དང་སྤྱོད་པ་བྱེད་ཡ་ཚང་མ། རང་གཞན་ལ་གནོད་པའི་གི་བསམ་སྤྱོད། འོ་ད་དེ་ཚོ་གྲས་དེ་སྙིང་པོ་མེད་པ་ཡིན་ཙང་སྙིང་པོ་མེད་པ་ལ་སྙིང་པོ་མེད་པ་མཐོང་། དུས་ཚོད་འཕྲོ་བརླག་བཏང་ཡ། སོ་སོའི་གཟུགས་པོ་འཕྲོ་བརླག་བཏང་ཡ། སོ་སོ་གི་བསམ་བློ་འཕྲོ་བརླག་བཏང་ཡ། སོ་སོ་གི་ཡ་རབས་ཀྱི་བསམ་པ་ཉམས་འགྲོ་ཡ། སོ་སོ་གི་ཡ་རབས་ཀྱི་སྤྱོད་པ་ཉམས་འགྲོ་ཡ། དེ་ཚོ་སྙིང་པོ་མེད་མཁན་རེད། དེ་ཚོ་ཕར་སྙིང་པོ་མེད་པ་ལ་སྙིང་པོ་མེད་པ་མཐོང་། ད་ག་རེ་བྱེད་དགོས་རེད། ཡང་དག་རྟོག་པའི་སྤྱོད་ཡུལ་ཅན། བསམ་བློ་གཏོང་སྟངས་དེ་ཡང་དག་པ། བྱ་བ་སྤྱོད་པ་དེ་ཡང་དག་པ། དེ་འདྲའི་གཅིག་གི་ངང་ནས་སངས་རྒྱས་ཀྱི་ཆོས་ལ་ཡང་འཇུག་སངས་རྒྱས་ཀྱི་ཆོས་ལ་ཐོས་པ་དང་བསམ་པ་དང་སྒོམ་བརྒྱབ་ནས་སངས་རྒྱས་ཀྱི་ཆོས་ནས་གསུངས་པའི་ཡ་རབས་སྤྱོད་བཟང་ཟེར་ན་ཡང་འདྲ། སངས་རྒྱས་ཀྱི་ཆོས་ནས་གསུངས་པའི་སྙིང་པོ་ལེན་པའི་ཐབས་ལམ་འདི་ཚོ་གྲས་དེ་ཆ་ཚང་རང་གིས་ཤེས་ཐུབ་པ་བྱས། སངས་རྒྱས་ཀྱི་ཆོས་ནས་གསུངས་པའི་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་ཡ་འདྲ་བོ། སྟོང་པ་ཉིད་བདག་མེད་པ་དང་རྟེན་འབྱུང་གི་ལྟ་བ་དང་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡ་འདྲ་བོ། དེ་ནས་གཅིག་གིས་ང་རང་ཚོ་ད་ལྟ་མང་པོ་ཡོད་རེད། གང་ལྟར་གཅིག་གིས་མགོ་བཤེས་གཉེན་བསྟེན་ཚུལ་ནས་མཇུག་མི་སློབ་ཟུང་འཇུག་གི་བར་གྱི་ཨ་ནི་ལམ་མང་པོ་ཡོད་རེད། མདོ་དང་སྔགས་ཀྱི་ཐབས་ལམ་མང་པོ་ཡོད་རེད། དེ་འདྲའི་གི་སྙིང་པོ་ཡོད་བསྡད་པའི་གི་སྙིང་པོ་ལེན་པའི་ཐབས་དེ་གས་དེ་རང་གིས་ལེན་ཐུབ་པ་བྱེད། དེ་འདྲའི་བྱུང་ན་ག་རེ་ཆགས་རེད། དེ་རྣམས་སྙིང་པོ་ཐོབ་པར་འགྱུར། ད་དེ་ཚོ་གྲས་དེ་དེ་འདྲའི་བྱེད་མཁན་གྱི་མི་དེ་ཚོ་ཨ་ནི་སོ་སོའི་མི་ལུས་ལ་སྙིང་པོ་ཐོབ་ཀྱི་རེད་གསུངས་རེད། དེ་རྣམས་སྙིང་པོ་ཐོབ་པར་འགྱུར་ཞེས་གསུངས་པ་ལྟར་ཕན་ཡོན་ཆེ། ད་ཚུར་མདོར་བསྡུས་ནས་ཞུས་པ་ཡིན་ན། རྒྱལ་སྲས་ལག་ལེན་ལས། དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར་ཟེར་ཏེ་ངས་ད་གིན་འགྲེལ་བཤད་ཆ་ཚང་བརྒྱབ་སོང་བ། དལ་འབྱོར་ཟེར་དུས་དལ་འབྱོར་ངོས་བཟུང་། གྲུ་ཆེན་རྙེད་དཀའ་ཟེར་དུས་ཙམ་པ་དཔེ་དང་ངོ་བོ་གྲངས། དཔེ་དང་རྒྱུ་དང་གྲངས་ཀྱི་སྒོ་ནས་རྙེད་དཀའ། ད་དེ་སྒང་ལ་དོན་ཆེ་བ། གནས་སྐབས་དང་མཐར་ཐུག་ལ་ལྟོས་ཏེ་དོན་ཆེ་བ། ཉི་མ་རེ་རེ་དང་སྐད་ཅིག་མ་རེ་རེ་ལ་དོན་ཆེ་བ། དེ་འདྲའི་ཐོབ་པའི་དུས་ཚོད་འདི་ལ། དལ་འབྱོར་དོན་ཆེན་རྙེད་དཀའ་ཐོབ་དུས་འདིར། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར། བདག་དང་གཞན་གཉིས། སྤྱིར་སྡུག་བསྔལ་ཐམས་ཅད་དང་ལྷག་པར་དུ་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་ནས་བསྒྲལ་བའི་ཆེད་དུ། ཉིན་དང་མཚན་དུ་གཡེལ་བ་མེད་པར་ནི། ཉིན་མཚན་ཀུན་ལ། ག་རེ་བྱེད་དགོས་རེད་ཟེར་དུས་སྙིང་པོ་ལོན་པའི་ཆེད་དུ་སྙིང་པོ་ལེན། སྙིང་པོ་ལེན་ཡག་ལ་ག་རེ་བྱེད་དགོས་རེད། སྙིང་པོ་ལེན་པའི་ཐབས་སངས་རྒྱས་ཀྱི་ཆོས་ལ། ཉན་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན། སངས་རྒྱས་ཀྱི་ཆོས་ལ་ཉན་ཐོས་པ་བྱེད་ཡག་དང་བསམ་པ་བྱེད་ཡག་དང་སྒོམ་ཉམས་ལེན་བྱེད་ཡག་དེ་སྙིང་པོ་ལེན་པའི་ཐབས་རེད། དེ་འདྲས་བྱས་ན་སྙིང་པོ་ལེན་པ་རེད། དེ་འདྲས་བྱས་ན་རྒྱལ་སྲས་ཀྱི་ལག་ལེན་ཡང་རེད། དེ་འདྲས་ཀྱི་རྒྱལ་སྲས་ལག་ལེན་ཡིན་མཁན་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་ཡ་དེ་སྙིང་པོ་ལེན་པ་ཡིན་ཙང་ཐོས་བསམ་སྒོམ་གསུམ་བྱེད་ད་མ་འོངས་པ་སྙིང་པོ་ཏག་ཏག་ཅིག་རང་གི་ལག་པ་ལ་ཐོབ་ཀྱི་རེད། སྙིང་པོ་ལེན་པ་ལ་བརྟེན་ནས་སྙིང་པོ་ལོན་གྱི་རེད་ཟེར་འདི་གསུང་གི་ཡོད་རེད་ད། རེད་སོང་བ། འོ་ད་སྙིང་པོ་ལེན་ཚུལ་དེ་གསལ་པོ་ཆགས་སོང་བ། ངས་དེ་འདུ་ཞུས་ཡིན། འོ་ད་ད་རིང་ངས་ཁྲིད་མཚམས་དེ་འདིར་བཞག་གི་ཡིན། ད་དེ་ནས་མཐའ་མ་དེ་ལ་སྡོམ་ཅིག་བརྒྱབ་ཨ་ནི་མཇུག་བསྡུ་བྱེད་ཀྱི་ཡིན་ད། ད་དོན་དག་མདོར་བསྡུས་ན་ཨ་ནི་ཁ་སང་ཉིན་གསུམ་པའི་གི་བརྗོད་གཞི་དང་ཉིན་བཞི་པའི་བརྗོད་གཞི་གཉིས་དེ་རྩ་བ་བྱས་ན། དལ་འབྱོར་དོན་ཆེན་རྙེད་དཀའ་ཐོབ་དུས་འདིར། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར། ཉིན་དང་མཚན་དུ་གཡེལ་བ་མེད་པར་ནི། ཉན་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན་ཟེར་དེ་ལ་ཡ་ཨ་ནི་འགྲེལ་བཤད་ཞུས་པ་རེད། ད་འདི་ཧ་ཅང་གི་གལ་ཆེན་དོན་ཆེན་ཡིན་ཙང་ཞིབ་ཚགས་པོ་ཐོག་ནས་ཞུས་ཡོད། བྱས་ཙང་ཨ་ནི་ང་རང་གི་དེ་རེ་བ་འདྲ་པོ་དེ་ད་ལྟ་གསན་གཟིགས་གནང་མཁན་གྱི་མི་མང་སྤྱི་དང་ལྷག་པར་དུ་ཨ་ནི་ཅིག་གཞོན་སྐྱེས་རྣམ་པ་ཚོ་གིས་ཨ་ནི་སོ་སོའི་གི་མི་ཚེ་དེ་འཕྲོ་བརླག་མ་བཏང་བ། མི་ཚེ་སོ་སོའི་གི་མི་ལུས་རིན་པོ་ཆེ་དང་དལ་རྟེན་གྱི་ཨ་ནི་མི་ལུས་འདི་འདྲ་ཅིག་ཐོབ་པ་དེ་ཨ་ནི་དོན་དང་ལྡན་པ་ཅིག་དོན་ཆེན་པོ་དང་ལྡན་པ་ཅིག་ཨ་ནི་ཅིག་གི་འདི་ཕྱི་དོན་ལྡན་རང་གཞན་གཉིས་ཕན། ཨ་ནི་ཅིག་གི་འཕྲལ་དང་ཕུགས་ལ་ཕན་པ། འོ་དེ་འདྲ་ཅིག་གི་ཨ་ནི་ཡོང་ཡག་གི་དོན་དག་ལ་ཨ་ནི་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་སྙིང་པོ་ལེན་ནས་མཐར་སྙིང་པོ་ལོན་ཐུབ་པ་ཅིག་གནང་རོགས་གནང་ཟེར་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་བསྔོ་བ་སྨོན་ལམ་མདོར་བསྡུས་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།